ལགས་སོ། དེ་ནས་ཟབ་དོན་དབུ་མའི་གླིང་ན་བཞུགས་པའི་དེ་ནས་མཁན་སློབ་དགེ་བའི་བཤེས་གཉེན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་དེ་རིང་ཀུན་མཁྱེན་མི་ཕམ་རྒྱ་མཚོའི་དགོངས་པ་ཆོས་དབྱིངས་སུ་བསྡུ་བའི་གི་དུས་ཚོད་ཁྱད་པར་ཅན་དེའི་ཉིན་མོ་དེ་ལ། དེ་ནས་ག་རེ་ཟེར་དགོས། ང་ཚོ་ཁ་སྔོན་ནས། དེ་ནས་བསོད་ནམས་གྲགས་པ། དགེ་བསོད་ནམས་གྲགས་པ་ཁོང་གིས། ཁོང་གི་ཟབ་དོན་དབུ་མའི་གླིང་ཚོགས་པ་ཟེར་དེའི་ནང་ལོགས་ལ། སྔ་འགྱུར་གྱི་ཕྱོགས་ནས་ལྟ་བའི་དགག་བཞག་གི་རིམ་པ་གི་སྐོར་གྱི། མདོར་ན་དབུ་མ་དང་འབྲེལ་བའི་སྐོར་ག་རེ་བྱས་ཞུ་ཐུབ་ན་ཡག་པོ་འདུག་ཟེར་ནས་ཁོང་གིས་རེ་སྐུལ་གནང་བ་ནང་བཞིན་དུ། ད་དེ་རིང་འདི་ནས་མར་ང་རང་གིས་ད་ཏོག་ཙམ་སྔ་འགྱུར་གྱི་ཕྱོགས་ནས་ད་ལྟ་བའི་དགག་བཞག་གི་རིམ་པ་བཞག་སྟངས་དེ། ང་རང་གི་ངོས་ནས་གོ་བ་ལེན་སྟངས་ཀྱི་མི་འདྲ་བ་ག་འདྲ་འདྲ་ཞིག་ཡིན་མིན་དང་། དེ་ནང་བཞིན་དུ་ད་གཙོ་བོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རྒྱལ་བའི་བཀའ་དང་ནི་རྗེས་འཇུག་མཁས་པའི་བསྟན་བཅོས། དེ་ནང་བཞིན་དུ་སྔ་འགྱུར་གྱི་ཕྱོགས་ཀྱི་མཁས་པ་དེ་ཚོ་གསུང་སྟངས་ཀྱི་རིམ་པ་ད་དེ་དག་ལ་སྦྱར་ནས། ད་དང་པོ་ཐོག་མར་འདི་ནས་དང་པོ་ལྟ་བའི་བྱུང་རིམ་འདྲ་བོ་ཅིག་ལྟ་བའི་བྱུང་རིམ་འདྲ་བོ་ཅིག་བསྡུས་བསྡུས་ཙམ་མ་ཞུ་ཡ་གཅིག་དང་། དེ་ནས་ལྟ་བའི་གི་དགག་བྱ་རིམ་པ་དངོས་ཀྱི་སྒོ་ནས་བཤད་སྟངས་ཀྱི་རིམ་པ་གཅིག་དང་། དེ་ནས་ལྟ་བའི་གོ་ས་ཟེར་ནས་ད་དེ་འདྲའི་གི་རིམ་པ་མི་འདྲ་བ་གསུམ་འདྲ་བོ་ཅིག་སྒོ་ནས་མར་ཞུ་ཡ་ཡིན། དེ་ཡིན་དུས་ད་ཐོག་མར་ང་ཚོ་ནི་ལྟ་བའི་གི་དགག་བྱ་ཟེར་ན་འདྲ། དང་པོ་དེ་ཡག་པོ་ཅིག་མགོ་ཚོས་ཡ་ལ། དང་པོ་ལྟ་བ་ཟེར་གི་ལྟ་བའི་བྱུང་སྟངས་ཀྱི་རིམ་པ་འདི། ལྟ་བའི་གི་དགག་བྱ་ཟེར་ན་འདྲ། འདི་དགག་བྱ་བཞག་སྟངས་ཀྱི་རིམ་པ་ལ་སོགས་པ་འདི་ཐོག་མར་ག་འདྲས་སེ་བྱུང་རེད་ཟེར། ང་ཚོ་ད་དེ་དོགས་པ་རེད་བ། དེ་ཡིན་དུས་ཙམ་པ། ད་ཐོག་མར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུམ་རྒྱས་འབྲིང་བསྡུས་གསུམ་དེ་ཚོ་ནང་ག་རེ་གསུངས་རེད་ཟེར་ན་ནི། ཤེས་བྱའི་སྟོང་ཕྲག་བརྒྱ་པ་ནང་ལ་རབ་འབྱོར་གཞན་ཡང་དངོས་པོ་ནི་དངོས་པོས་སྟོང་ངོ་། དངོས་པོ་མེད་པ་ནི་དངོས་པོ་མེད་པས་སྟོང་ངོ་། རང་བཞིན་ནི་རང་བཞིན་གྱིས་སྟོང་ངོ་། གཞན་གྱི་དངོས་པོ་ནི་གཞན་གྱི་དངོས་པོས་སྟོང་ངོ་ཟེར་ནས། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ལ་དེ་དང་མཐུན་པའི་གི་ད་རྣམ་གཞག་མང་པོ་ཅིག་གཟུགས་ནས་རྣམ་ཤེས་འདུས་པའི་ཆོས་ཐམས་ཅད་སྟོང་ཚུལ་གྱི་རིམ་པ་དེ་གསུངས་ཡོད་རེད། ད་དེ་དང་རྗེས་སུ་མཐུན་པ་བྱས་ནས་དུས་རབས། དེ་དང་རྗེས་སུ་མཐུན་པ་བྱས་ནས། མགོན་པོ་ཀླུ་སྒྲུབ་ཀྱིས་ད་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པ་བཀྲལ་བ་ལ་འགྲེལ་ཟླ་དང་བྲལ་བ། མགོན་པོ་ཀླུ་སྒྲུབ་དབུ་མའི་ཤིང་རྟའི་སྲོལ་འབྱེད་པ་ཆེན་པོ་རེད་བ། ཁོང་དུས་རབས་གཉིས་པའི་སྐབས་སུ་ཕེབས་ནས་དབུ་མ་རིགས་པའི་ཚོགས་དྲུག་ལ་སོགས་པ་མཛད། དེ་ནང་གཙོ་བོ་ནང་ལོགས་ནས་ད་རྩ་བ་ཤེས་རབ་ནང་ལ་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ནས་མཐའ་བཞི་སྐྱེ་འགོག་གི་རིམ་པ་ལ་སོགས་པའི་སྒོ་ནས་ནི་སངས་རྒྱས་བཅོམ་ལྡན་འདས་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ལ་སོགས་པ་བཀྲལ། དེ་ནས་ག་རེ་ཟེར་རེད་གོ། དེ་དང་རྗེས་སུ་མཐུན་པ་བྱས་ནས་ག་རེ་ཟེར་རེད། སྔ་འགྱུར་གྱི་ཕྱོགས་ནས་ཡང་དཔེར་ན། རྩ་རྒྱུད་གསང་བ་སྙིང་པོ་འདི་ཚོ་ནི་ད་ལྟ་དབུ་མ་རྩ་བ་ཤེས་རབ་མགོ་གི་མཆོད་བརྗོད་དང་མཐུན་པ། དཔེར་ན་གང་གི་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པར་སྐྱེ་མེད་པ་ཟེར་ནས། འགག་སོགས་བརྒྱད་ལ་སོགས་པ་རིམ་པ་དེ་དང་མཐུན་པ་བྱས་ནས་རྩ་རྒྱུད་གསང་བ་སྙིང་པོ་འདི་ཚོ་ནང་ལ་ག་འདྲ་ཡོད་རེད་ཟེར་ན་ནི། ཨེ་མ་ཧོ་ངོ་མཚར་རྨད་བྱུང་ཆོས། རྫོགས་པའི་སངས་རྒྱས་ཀུན་གྱི་གསུང་། སྐྱེ་བ་མེད་ལས་ཐམས་ཅད་སྐྱེ། སྐྱེས་པ་ཉིད་ན་སྐྱེ་བ་མེད། ཨེ་མ་ཧོ་ངོ་མཚར་རྨད་བྱུང་ཆོས། རྫོགས་པའི་སངས་རྒྱས་ཀུན་གྱི་གསུང་། འགག་པ་མེད་ལས་ཐམས། འགག་པ་ཉིད་ན་འགག་པ་མེད་ཟེར་ནས། ཨེ་མ་ཧོ་ངོ་མཚར་རྨད་བྱུང་ཆོས། འགྲོ་འོང་ཉིད་ན་འགྲོ་འོང་མེད་ཟེར་ནས། ད་དེ་འདྲའི་གི་འགག་སོགས་བརྒྱད་ཀྱི་རིམ་པ་དེ་རྩ་བ་ཤེས་རབ་དང་གཅིག་པ་གཅིག་རྐྱང་བྱས་ནས་རྩ་བ་ནི་རྩ་རྒྱུད་གསང་བ་སྙིང་པོ་འདི་ཚོ་ནང་ལ་དུས་སུ་བྱས་ནས་རིམ་པ་བཤད་ཡོད་རེད། དེ་དང་རྗེས་སུ་མཐུན་པ་བྱས་ནས་ཨོ་རྒྱན་ཆེན་པོ་ཞལ་སྔ་ནས་མཛད་པའི་མན་ངག་ལྟ་བའི་ཕྲེང་བ་ཟེར་ཞིག་ཡོད་རེད་བ། མན་ངག་ལྟ་བའི་ཕྲེང་བ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཆོས་ཐམས་ཅད་ནི་ངོ་བོ་ཉིད་ཀྱིས་སྟོང་པའོ། ཆོས་ཐམས་ཅད་ནི་གདོད་མ་ནས་རྣམ་པར་དག་པའོ། ཆོས་ཐམས་ཅད་ནི་དབྱིངས་ཀྱི་འོད་གསལ་བའོ། ཆོས་ཐམས་ཅད་ནི་རང་བཞིན་གྱིས་མྱ་ངན་ལས་འདས་པའོ། ཆོས་ཐམས་ཅད་ནི་མངོན་པར་སངས་རྒྱས་པའོ་ཟེར་ནས། མདོ་སྡེ་དགོངས་འགྲེལ་གྱི་ཚིག་དང་མཐུན་པ་བྱས་ནས་ཇི་མ་ཇི་བཞིན་དུས་སུ་ལུང་འདྲེན་བྱས་ནས། མདོར་ན། ག་རེ་ཟེར་དགོས། མན་ངག་ལྟ་ཕྲེང་གི་རིམ་པ་ལ་སོགས་པ་དུས་ནང་ལོགས་ལ་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་ནས་བཤད་པའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཇི་མ་ཇི་བཞིན་བྱས་ནས་རིམ་པ་གཅིག་དེ་ནས་ག་རེ་ཟེར་དགོས། ད་དུང་ཨོ་རྒྱན་རིན་པོ་ཆེ་གིས་མཛད་པའི་མདོ་སྔགས་ཐུན་མོང་གི་ལམ་རིམ། ག་རེ་ཟེར། མདོ་སྔགས་ཐུན་མོང་གི་ལམ་རིན་ཆེན་སྤུངས་པ་ཟེར་གྱི་ཡོད་རེད་བ། དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན་ནི། རང་བཞིན་ངོ་བོ་ཉིད་ཀྱིས་ཞི། རང་བཞིན་སྐྱེ་མེད་སྟོང་པར་གནས། རང་དབང་འགག་མེད་སྣང་བ། ངོ་བོ་ཉིད་མེད་མཐའ་བྲལ་ལོ་ཟེར་ནས་ནི་ག་རེ་ཟེར་དགོས། སྟོང་ཉིད་ཀྱི་བསྟན་སྟངས་ཀྱི་རིམ་པ་མི་འདྲ་བ་ལྔ་འདྲ་བོ་ཅིག་དེ་ནང་ལ་ག་རེ་ཡོད་རེད་ཟེར་ན། དེ་ལ་ལྔ་སྟེ། ད་ལྟ་རིན་ཆེན་སྤུངས་པ་ནང་ལ་རང་སྟོང་དང་ཡུལ་སྟོང་། རང་བཞིན་གྱིས་སྟོང་། ཀུན་སྟོང་། མཉམ་པར་སྟོང་པའོ་ཟེར་ནས། སྟོང་ཉིད་ཀྱི་བསྟན་སྟངས་རིམ་པ་འདྲ་ཅིག་མ་སོང་ན་ལྔ་འདྲ་བོ་ཅིག་དེ་ཡང་རང་སྟོང་གི་དོན་ཟེར་དེ་ག་འདྲ་འདྲ་བོ་ཅིག་རེད་ཟེར་ན། རང་སྟོང་པས་ཡུལ་མེད་པ་སྟེ། བརྟགས་པའི་ཆོས་སུ་ཡང་མི་འདོད་ལ་ཟེར་འདྲ་བོ་ཅིག་ཁོ་རང་གི་སྟོང་ཚུལ་དེ་ད་རང་ཤེས་པ་གཅིག་དེ་ནས་ཡུལ་སྟོང་ཟེར་སྐབས་སུ་ཡུལ་སྟོང་པས་གློ་བུར་དུ་བྱུང་བ་མ་ཡིན་པ་གདོད་མ་ནས་སྟོང་པ་ཟེར་དེ་ལ་གོ་དགོས་རེད་ཟེར་འདྲ་བོ་དང་། ཨ་ནི་རང་བཞིན་གྱིས་སྟོང་ཟེར་དེ་གི་སུས་ཀྱང་བྱས་པ་མ་ཡིན་པ། ག་རེ་ཟེར་དགོས། གཤིས་ཁོ་རང་གིས་སྟོང་པ་དེ་ལ་རང་བཞིན་གྱིས་སྟོང་ཟེར་འདྲ་བོ་དང་། ཀུན་སྟོང་ཟེར་དེ་ཉི་ཚེ་བའི་སྟོང་པ་མིན་ཏེ། ཆོས་ཐམས་ཅད་ཀྱི་ཆོས་ཉིད་དོ་ཟེར་སྐབས་སུ་ནི་ཉི་ཚེ་སྟོང་པ་མུ་སྟེགས་ཅན་ ཅི་ཟེར་ཡ་ནང་བཞིན་དུ་ཉི་ཚེ་བའི་སྟོང་པ་ཙམ་མུ་སྟེགས་པ་འདི་ཚོ་བཤད་ཀྱི་ཡོད་ནའང་དེ་དང་མི་འདྲ་བ་ཆོས་ཐམས་ཅད་ཀྱི་ངོ་བོ་སྟོང་པ། འོ་ད་བསྟན་སྟོང་གི་རིམ་པ་གཅིག་དང་། དེ་ནང་བཞིན་དུ་མཉམ་པར་སྟོང་པ་རོ་གཅིག་པའི་བཟང་ངན་མེད་པ་ཟེར་ནས་དེ་འདྲའི་གི་བསྟན་སྟོང་རིམ་པ་ལྔ་ཡི་སྒོ་ནས་གཅིག་བཤད། དེའི་འོག་ཏུ་དེ་ལ་སྣང་བ་སྤངས་པའི་སྟོང་པ་མིན། སྟོང་པ་སྤངས་པའི་སྣང་བ་མིན་ཏེ། སྣང་བ་ནི་སྟོང་པ། སྟོང་པ་ནི་སྣང་བ། དེ་ཡང་གཉིས་སུ་མེད་པའི་གཉིས་མེད། གཉིས་མེད་ལ་བཅིངས་པ་མེད་པའི་རང་གྲོལ་ཆེན་པོ་ཟེར་བའི་སྐབས་སུ་རྫོགས་ཆེན་བཀའ་གདམས་ཀྱི་སྟོང་ཉིད་ཀྱི་རིམ་པ་བཤད་སྟངས་དེ་རྩ་བ་ཤེས་རབ་དང་གཅིག་པ་གཅིག་ཆོད་ནས་གང་སྟོང་པ་བཤད་པ་དེ་རྩ་བ་ཤེས་རབ་དང་གཅིག་པ་གཅིག་ཆོད་བྱས་ནས་བཤད་སྟངས་རིམ་པ་དེ་ཨོ་རྒྱན་ཆེན་པོ་ནས་བཟུང་སྟེ་དུས་སུ་རེད་འདུག་དེ་ནས་རིམ་པས་བྱས་ནས། དུས་རབས་11པ་གི་དཀྱིལ་མ་འདྲ་བོ་ཟེར། དཔེར་ན་ཕྱི་ལོ་1142དང་1136ཟེར་བར་དུ་བཞུགས་རེད་ཟེར་གི་རེད་བ། རོང་ཟོམ་པཎྜི་ཏ་དེ་གི་མཛད་པའི་ད་དེ་ནི་མན་ངག་ལྟ་ཁྲིད་ཀྱི་འགྲེལ་བ་དང་དེ་ནི་ཐེག་ཆེན་ཚིག་མཛོད་ད་དེ་ཚོ་ནང་ལ་ད་ག་རང་གཅིག་པ་གཅིག་རྐྱང་བྱས་ནས་ད་ཐེག་ཆེན་ཚིག་མཛོད་ནང་ལ་ག་རེ་ཟེར་དགོས། ཐག་པ་དང་སྤུ་ཉག་ལ་སྦྱར་ནས་སྟོང་པ་ཉིད་སྒྲུབ་སྟངས་ཀྱི་རིམ་པ་དེ་ག་རེ་ཟེར་དགོས། དཔལ་ལྡན་འཕགས་པ་ལྷ་ཟེར་དང་དཔལ་ལྡན་དམར་ཟེར་དང་འཕགས་པ་ལྷ་གི་ནི་ལག་པའི་ཚད་ཀྱི་ནི་འོ་མ་ཟེར། འོ་ད་དེ་ཚོ་དང་ནི་གཅིག་པ་གཅིག་གྱུར་བྱས་ནས་སྟོང་ཉིད་ཀྱི་བསྟན་སྟངས་ཀྱི་རིམ་པ་གཅིག་བཤད། དེ་ནང་བཞིན་དུ་དེའི་གི་མཐའ་སྡོམ་འདྲ་བོ་ཅིག་དེ་ནི་ཐེག་ཆེན་ཚིག་མཛོད་ནང་ལ་ག་རེ་གསུངས་རེད་ཟེར་ན་ནི། གང་ཞིག་སྟོང་ཆོས་གང་གིས་སྟོང་སུ་ཡིས་སྟོང་པ་དེ། སྒྲུབ་པར་བྱ་བའི་ཆོས་གང་ཡང་མེད་པར་རྟོགས་པ་ན། དོན་ཐམས་ཅད་མེད་པར་མགོ་སྙོམས་མོ་ཟེར་ནས། ད་མདོར་ན་མགོ་སྙོམས་བཞི་ཟེར་ཏེ་ད་འདི་སྔ་འགྱུར་གྱི་ཕྱོགས་ནས་ཧ་ལས་པ་སྐད་གྲགས་ཆེན་པོ་རེད། ཐེག་ཆེན་ཚིག་མཛོད་ནང་ད་ཐུན་མོང་མ་ཡིན་པའི་གདམས་འདྲ་ཅིག་མ་སོང་ན་བཞི་རྒྱག་ཡོད་རེད། ག་རེ་རེད་ཟེར་ན་དོན་ཐམས་ཅད་མེད་པར་མགོ་སྙོམས་མོ། བློ་ཐམས་ཅད་འཁྲུལ་བར་མགོ་སྙོམས་མོ། འཁྲུལ་བ་ཐམས་ཅད་ཇི་ལྟར་སྣང་བ་དེ་ལྟར་མ་ཡིན་པར་མགོ་སྙོམས་མོ། དེ་ལྟར་མ་ཡིན་པ་ཐམས་ཅད་དེ་ཡི་བདག་ཉིད་ཐོབ་པར་མེད་པར་མགོ་སྙོམས་མོ། བདག་ཉིད་ཐོབ་པ་མེད་པར་གྱུར་ན་དོན་དུ་བློ་གཉིས་ཀ་ལའང་མཚན་ཉིད་མགོ་མི་སྙོམས་པ་མེད་དོ་ཟེར་ནས། འོ་དུས་སུ་བྱས་ནས་མགོ་སྙོམས་ལྔ་གི་སྒོ་ནས་ག་རེ་ཟེར་དགོས། ཐེག་ཆེན་ཚིག་མཛོད་ཀྱི་སྐབས་སུ་རིམ་པ་དུས་སུ་བྱས་ནས་གཅིག་བསྟན། དེའི་རྗེས་སུ་ད་ཀུན་མཁྱེན་གླང་ཆེན་རབ་འབྱམས་ཕྱི་ལོ་1308དང་ཕྱི་ལོ་1354ཟེར་ཏེ་ད་དགུང་ལོ་ཕལ་ཆེར་50ལྷག་ཙམ་མ་གཏོགས་བཞུགས་ཡོད་མ་རེད། ཀུན་མཁྱེན་ཆེན་པོ་དགུང་ལོ་ཆུང་ཆུང་སྒང་ནས་ད་སྐུ་མྱ་ངན་ལས་འདས་བཞག་འདུག་བ། དེ་གི་མཛད་པའི་ད་ཡིད་བཞིན་རིན་པོ་ཆེ་མཛོད་ལེའུ་12པ་འདི་ཚོ་ནང་ལ་ག་རེ་གསུངས་རེད་ཟེར་ན། རང་བཞིན་བདེན་པའི་སྡེ་སྣོད་དབྱེ་བ་ཡིས། ཆོས་རྣམས་ཡོད་མེད་སྤྲོས་པའི་རང་སྒོ་ཅི་ཟེར་ནས། ཆོས་ཀུན་རྟེན་འབྲེལ་སྟོང་ཉིད་རང་བཞིན་མེད། སྡེ་སྣོད་ཕྱི་མ་མཐའ་བྲལ་ཉིད་བསྒོམས་ནས། ལམ་དང་འབྲས་བུའི་ཆོས་རྣམས་ཐབས་ཤེས་བྱེད་ཟེར་ནས། འོ་ཀུན་མཁྱེན་ཆེན་པོ་གི་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་གསུང་དང་རྗེས་སུ་མཐུན་པ་བྱས་ནས་ཡིད་བཞིན་མཛོད་དང་གྲུབ་མཐའ་མཛོད། སེམས་ཉིད་ངལ་གསོ་ལ་སོགས་ནི་དེ་དང་མཐུན་པ་བྱས་ནས་གཅིག་བསྟན། དེའི་རྗེས་སུ་ད་ལྟ་དུས་རབས་18པ་གི་དེ་འདྲའི་གི་ནང་ལ་དངོས་སུ་ཕེབས་པའི་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ངེས་ཤེས་རིན་པོ་ཆེའི་སྒྲོན་མེའི་ནང་ལོགས་ལ་ཡང་། ཟུང་འཇུག་ཡེ་ཤེས་ཆེན་པོའི་ངོར། མེད་ཅིང་དགག་བྱ་བཀག་ཕྱིར་དུ། མེད་ཀྱང་སྟོང་ན་མ་ཡིན་ཞེས། དེ་ཉིད་བློ་ཡིས་བཏགས་པ་ཙམ། དོན་ལ་གཉིས་ཀ་ཁས་མི་ལེན། དགག་སྒྲུབ་གཉིས་དང་བྲལ་བ་ཡི། བློ་འདས་གདོད་མའི་ཆོས་ཉིད་ཡིན་ཟེར་ནས་རྩ་བ་ཤེས་རབ་ཀྱི་དངོས་བསྟན་སྟོང་ཉིད། དུས་སུ་བྱས་ནས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བཤད་སྟངས་གཅིག་མཛད། སྤྱིར་སྔ་འགྱུར་གྱི་ཕྱོགས་ནས་དུས་སུ་ག་རེ་ཟེར་དགོས། ལྟ་བའི་རྗེས་གཞུང་ཆེན་མོ་ཟེར་ནས་ལོ་ཙཱ་བ་ག་རེ་ཟེར་དགོས། ཀ་བ་པར་ཙི། ཀ་བ་པར་ཙི་རེད་བ། ཁོང་གིས་མཛད་བཞག་པའི་དབུ་མའི་གི་གཞུང་གཅིག་ཡོད་རེད། ཡིན་ན་ཡང་ད་དེའི་ནང་གི་དངོས་སུ་བསྟན་བཞག་པ་འདི་ཚོ་གཙོ་བོ་ད་དབུ་མ་རང་རྒྱུད་པ་ལྟར་དུ་བཤད་ཡོད་མ་གཏོགས། དེའི་སྐབས་སུ་ཐལ་འགྱུར་བ་ཟེར་ནས་ཧ་ལས་པ་གྲགས་པ་དེ་འདྲའི་ཤུགས་ཆེན་པོ་ཡོད་ས་མ་རེད། སྐབས་དེའི་སྐབས་སུ་ཇི་ལྟར་དཔལ་ལྡན་ཟླ་བ་གྲགས་པའི་གི་གཞུང་ཆ་ཚང་བསྒྱུར་ཟེར་དེ་འདྲའི་དངོས་སུ་གྲགས་ཡོད་མེད་ན་ཡང་། ད་རིགས་པ་60པའི་འགྲེལ་བ་ལ་སོགས་པ་དངོས་སུ་བསྒྱུར་ཡོད་པ་དེ་དེ་གསལ་བོ་ཡིན་ས་རེད། དེའི་རྗེས་སུ་རོང་ཟོམ་པཎྜི་ཏ་གི་དུས་རབས་11པ་ནང་ལོགས་ལ། ག་རེ་ཟེར་དགོས། ད་རང་རྒྱུད་པའི་གི་ལྟ་བ་ལས་ཁྱད་དུ་འཕགས་པ་རབ་ཏུ་མི་གནས་པའི་དབུ་མ་ཟེར་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། ད་དེ་ལ་ཐལ་འགྱུར་བ་ཟེར་ཐ་སྙད་སྦྱར་གི་མི་འདུག་མ་གཏོགས། དོན་ལ་ཐལ་འགྱུར་བ་དང་དགོངས་པ་རྐྱང་པ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད་བ། ག་རེ་གསུངས་འདུག་ཟེར་ན། རོང་ཟོམ་པཎྜི་ཏ་གི་གསུང་དེའི་ནང་ལོགས་ལ། རབ་ཏུ་ཤིན་ཏུ་མི་གནས་པ་ནི་ཆོས་ཐམས་ཅད་ལ་མེད་དང་བདག་དང་ཐ་སྙད་ཀྱི་མཚན་ཉིད་སྣ་ཚོགས་སུ་བསྟན་ཅིང་རྣམ་པར་བཞག་ཀྱང་། རྣམ་པར་བཞག་ཀྱང་ཇི་ལྟ་བུའི་མཚན་ཉིད་དུའང་གནས་པ་མི་འགྲུབ་སྟེ། རགས་པ་ཨ་ཆད་ཀྱི་རྒྱུན་ཐ་ན་རབ་ཏུ་ཕྲ་བ་ཞིག་གམ་ཤིན་ཏུ་ཟབ་པའི་གནད་ཅིག་ཡང་མི་གནས་མི་བརྟན་པས་རབ་ཏུ་ཤིན་ཏུ་མི་གནས་པ་ཞེས་བྱའོ་གསུངས་ཏེ། དབུ་མ་ཐལ་འགྱུར་བ་དང་དགོངས་པ་གཅིག་པ་གཅིག་རྐྱང་བྱས་ནས་བཤད་ཀྱི་འདུག་ཕྱིས་དུས་རབས་བརྒྱད་པའི་སྐབས་སུ་རྫོགས་པ་ཆེན་པོ་གི་མདོ་རྒྱུད་མན་ངག་རྒྱ་མཚོ་སྤྱི་དང་། དེ་ཉིད་བཙུན་པ་དཔལ་དབྱངས་དང་། གནུབས་ཆེན་སངས་རྒྱས་ཡེ་ཤེས་དང་། རྗེ་འབངས་ཉེར་ལྔ་ལ་སོགས་ཀྱི་གསུང་རབ་དེ་ཚོ་ལ་ལྟ་བའི་སྐབས་སུ་བཀའ་རྟགས་སྟོང་ཉིད་ཀྱི་རིམ་པ་ཧ་ཅང་གི་ནི་གསལ་བོ་བྱས་ནས་གསུངས་ཡོད་རེད། རེད་བ། བཀའ་རྟགས་སྟོང་ཉིད་ཀྱི་རིམ་པ་དེ་ཚོ་དེ་དབུ་མ་ཐལ་འགྱུར་བ་གི་རྩ་བ་ཤེས་རབ་དང་ནི་ག་རེ་ཟེར་རེད་གོ། དབུ་མ་འཇུག་པ་དང་ཚིག་གསལ་ལ་སོགས་པ་ནི་ཇི་ལྟར་བསྟན་པ་ལས་ལོགས་ཀ་ཅིག་གང་ཡང་ཡོད་མ་རེད། རེད་བ། ངོ་དུས་སུ་བྱས་ཏེ། ཕྱིས་སྔ་འགྱུར་གྱི་ཕྱོགས་ནས་ད་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ཐ་སྙད་དུ་དེའི་སྐབས་སུ་དམིགས་བསལ་མེད་ན་ཡང་། ཨ་ནི་དབུ་མ་ཐལ་འགྱུར་བའི་གི་ལྟ་བ་དེ་ཇི་མ་ཇི་བཞིན་དེའི་སྐབས་སུ་གསལ་ཁ་མཛད་ཚར་ཤག་རེད་བ། དུས་སུ་རེད། དེ་ནང་བཞིན་དུ་དེ་ནས་རྗེས་སུ་ག་རེ་ཟེར་རེད་གོ། དུས་རབས་11པ་ནང་ལ་གཞི་ནས་དཔལ་ས་ཉི་མ་གྲགས་པ་ཕེབས་ནས་རྩ་འཇུག་བཞི་གསུམ་འདི་ཚོ་བོད་ཁ་བ་ཅན་ལ་བསྒྱུར་ནས། གཞི་ནས་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་དམིགས་བསལ་གྱི་ཨ་ནི་གྲགས་པ་ཤུགས་ཆེན་པོ་འབར་ཏེ་དེ་འདྲའི་འདྲ་བོ་ཞིག་བྱུང་རེད་མ་གཏོགས། དེའི་སྔོན་ནས་ཞིབ་ཏུ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ལ་སོགས་པའི་གི་དོན་དེ་ཇི་མ་ཇི་བཞིན་ནི་གསལ་ཁ་ནི་མཛད་བཞག་འདུག་ད་རང་རྒྱུད་པ་ཟེར་གི་ནི་ག་རེ་ཟེར་གོ་གསུང་རབ་དེ་དེའི་སྐབས་སུ་ནི་ཡོད་རེད། ད་ཡིན་ན་ཡང་སྐབས་དེའི་སྐབས་སུ་རང་རྒྱུད་པའི་གི་གསུང་རབ་དེ་ཚོ་ཡོད་ན་ཡང་ཁོ་ཚོ་ལ་རང་རྒྱུད་པ་ཟེར་ནས་དེ་འདྲའི་ཐ་སྙད་སྦྱར་ཡས་དེ་སྔ་འགྱུར་གི་སྐབས་སུ་ཡོད་ས་མ་རེད། ཕྱིས་སུ་ཛ་ཡ་ཨ་ནུ་ཏ་གི་གསུང་དེ་ཚོ་ནང་ནི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་ཐ་སྙད་ཁ་ཤས་ཅིག་སླེབས་འོང་གི་འདུག་སྤྱིར་བཏང་དེ་ཡ་མཚན་དགོས་ཡ་ཞིག་ལ་པུ་སྟོད་རིན་པོ་ཆེ་དེ་ཚོ་ཛ་ཡ་ཨ་ནུ་ཏ་གི་གསུང་མ་མཇལ་ཟེར་དགོས་ཡིན་ན། ཡང་ན་པུ་སྟོད་རིན་པོ་ཆེ་དེ་ཚོ་ཛ་ཡ་ཨ་ནུ་ཏ་གི་གསུང་དེ་ཛ་ཡ་ཨ་ནུ་ཏ་གི་གསུང་དེ་རྒྱ་གར་པཎྜི་ཏ་གི་གསུང་ཡིན་པ་ཁས་མི་ལེན། དེ་ཧ་གོ་མི་འདུག་རེད་བ། གལ་སྲིད་ནི། དཔེར་ན་རྗེ་བདག་ཉིད་ཆེན་པོ་འདི་ཚོ་ཡང་ལམ་རིམ་འདི་ཚོ་གསུང་སྟངས་ནས་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་ཐ་སྙད་དེ་འདྲའི་མི་འདུག་ཟེར་འགྲོ་དེ་འདྲ་གསུངས་ཡོད་རེད། ད་རྗེ་རིན་པོ་ཆེ་འདི་ཚོ་ཡང་ཛ་ཡ་ཨ་ནུ་ཏ་གསུང་རབ་དེ་མཐོང་ཡོད་མ་རེད་ཟེར་ན་གཏན་ནས་འགྲིག་གི་མ་རེད། ག་རེ་ཟེར་ན་དབུ་མ་དགོངས་པ་རབ་གསལ་འདི་ཚོ་ནང་ཛ་ཡ་ཨ་ནུ་ཏ་གི་གསུང་འདི་ཚོ་འཐད་ཕྱོགས་སུ་བཟུང་ཡ་འདི་ཚོ་འཐད་ཕྱོགས་སུ་བཟུང་། དགག་པ་རྒྱག་དགོས་ཡ་འདི་ཚོ་ལ་དགག་པ་རྒྱག་ནས་དུས་སུ་བྱས་ནས་རིམ་པ་བཞིན་དུ་མར་འགྲོ་ཡོད་རེད། དེ་འདི་བསམ་པ་ལ་དེ་ཚོ་ནང་ལོགས་ལ། དེ་ཚོ་ནང་ལོགས་ལ་ཡང་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་དེ་ཚོ་རྒྱ་གར་ནས་ཐ་སྙད་ཡོད་པ་འདྲ་བོ་ཞིག་གསུང་གི་མི་འདུག་བ། ད་དེ་ཡ་མཚན་ཞེ་པོ་ཅིག་རེད་ཤག་ཀུན་མཁྱེན་མི་ཕམ་རྒྱ་མཚོ་ཡང་ད་ལྟ་རང་པུ་སྟོད་ལ་སོགས་པ་དེ་འདྲའི་གསུང་གི་རེད། ད་ཡིན་ན་ཡང་དོན་དེ་ནི་རྒྱ་གར་ནས་ཡོད་རེད་ཟེར་ནས་ང་ཚོ་ཤེས་འགྲེལ་སྐད་བརྡ་ག་དེ་ཚོ་ནང་དུས་སུ་ཕྱིན་ནས་གསུངས་ཡོད་རེད་བ། འོ་ད་དེ་ཡང་བཤད་དགོས་ཡ་གནད་འགག་ཅིག་རེད་ཤག་ག་རེ་ཟེར་གོ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་དེ་ད་ཐ་སྙད་དེ་དོན་ངོ་མ་ཛ་ཡ་ཨ་ནུ་ཏ་གསུང་ནང་ལ་ཡོད་པ་དེ་གི་ཡོད་གི་ཆོ་གི་འདུག་ད་མི་འདུག་ཟེར་གྱི་ཡོད་རེད་བ། ཁ་ཤས་ནི་བོད་ཀྱི་མཁས་པ་ཚོས་བཟོས་བཞག་པ་རེད་ཟེར་དེ་འདྲའི་ཟེར་གི་རེད། ད་ཡིན་ནའང་དེ་ཡིན་ན་རྗེ་རིན་པོ་ཆེ་ལ་སོགས་པ་དེ་བོད་ཀྱི་མཁས་པ་གིས་བཟོས་བཞག་པ་རེད་ཟེར་འདྲ་གསལ་ཁ་མཛད་དགོས་ཡ་འདྲ་བོ་ཅིག་རེད། ད་ཡིན་ནའང་དེ་མཛད་མི་འདུག་བ། རྒྱ་གར་གྱི་པཎྜི་ཏ་ཅིག་གི་གསུང་ཡིན་པ་གཞི་བཞག་བྱས་ནས་གསུངས་ཡོད་ཤག་འོ་དུས་སུ་རེད། འོ་ད་དུས་སུ་བྱས་ཏེ་ཨ་ནི་ག་རེ་ཟེར་གོ་ལྟ་བའི་གི་བྱུང་རིམ་འདྲ་ཅིག་མ་སོང་ན་དུས་སུ་རེད། ད་དེ་ནས་འདི་ནས་ལྟ་བའི་གི་དགག་བྱ་གི་རིམ་པ་ད་དེ་རེད་བ། ལྟ་བའི་གི་དགག་བྱ་རིམ་པ་འདི་མ་ངེས་པའི་སྔོན་དུ་དང་པོ་ལྟ་བ་ཟེར་དུས་སྔ་འགྱུར་གྱི་ཕྱོགས་ནས་ག་འདྲའི་འདྲ་བོ་ཅིག་ངོས་འཛིན་གི་རེད་ཟེར་ན། ཞབས་ཕྱི་ཡི་གང་ལ་ཤེས་རབ་ཀྱིས་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པར་འཛིན་པའི་བློ་ཟེར། ད་ཕྱི་དོན་འོད་གསལ་སྙིང་པོ་ནང་བླ་མ་མི་ཕམ་གྱིས་དུས་སུ་བྱས་ནས་གསུངས་ཡོད་རེད་བ། ད་དུས་སུ་བྱས་ཏེ་ལྟ་བ་ཡིན་ན་ག་རེ་ཡིན་དགོས་རེད་ཟེར་ན། ཡིན་གཅིག་མིན་གཅིག་ཡིད་དཔྱོད་ཡིན་པས་ཁྱབ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ནང་ལོགས་ལ་ངེས་རྟོག་མེད་ཕྱིར་ལྟ་མ་ཡིན་ཟེར་འདྲ་བོ་དང་། རྩ་བ་ཤེས་རབ་ནང་ལོགས་ལ་ལྟ་བ་ཐམས་ཅད་སྤང་བའི་ཕྱིར། སྟོན་པས་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་སུ་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་སྐབས་སུ་ལྟ་བ་ཟེར་དེ་ཡིད་དཔྱོད་ལ་གོ་གི་ཡོད་པ་གཞི་བཞག་རེད་འདུག་བ། དེ་ཡང་ངེས་ཤེས་ཅིག་ལ་གོ་གི་ཡོད་པ་གཞི་བཞག་རེད་འདུག་བ་མ་གཏོགས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་དེ་ཡིད་ཀྱི་ལྟ་བ་ལ་སྦྱར་གི་ཡོད་ན། ཡིད་ཀྱི་ལྟ་བ་ཡིན་ཚང་མ་སྤང་གི་རེད་ཟེར་ན་གོ་རྒྱུ་སུ་ཅི་ཡོད་མ་རེད་བ། དེ་ཡང་ལྟ་བ་ཡང་དག་པ་དཔེར་ན་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་མཁྱེན་པ་ལྟ་བུ་དེ་ཚོ་ལ་ཡང་མངོན་སུམ་གྱི་ངོ་བོར་གྱུར་པའི་ལྟ་བ་ཅིག་ཡོད་ན། དེ་ལ་ཡང་ནི་ག་རེ་ཟེར་དགོས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ནས་རྩ་བ་ཤེས་རབ་ཀྱིས་དེ་འདྲའི་གསུང་གི་མ་རེད་བ། བྱས་ཙང་ལྟ་བ་ལ་ངེས་ཤེས་ཡིན་པ་དེ་སློབ་དཔོན་དབྱིག་གཉེན་དང་། ཀླུ་སྒྲུབ་ཀྱི་གསུང་ལ་སོགས་པ་ལ་ལྟོས་ནས་ཧ་གོ་འདུག་འོ་དུས་སུ་རེད། དེ་འདྲ་བའི་ལྟ་བའི་གི་ཡུལ་དེ་སྐབས་སུ་བབ་པ་ག་རེ་བཞག་དགོས་རེད་ཟེར་ན། སྤྲོས་བྲལ་གྱི་ལྟ་བ་ཟེར་ད་དེ་བཞག་དགོས་རེད། སྤྲོས་བྲལ་གྱི་ལྟ་བ་ཟེར་དེ་སྔ་འགྱུར་གྱི་གཞུང་དང་སྔ་རབས་པ་ལ་སོགས་པའི་གི་གསར་བཟོ་འདྲ་བོ་དེ་འདྲའི་རེད་པས་ཟེར་ན་དེ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ལ་རེད་བ། འཇམ་དཔལ་གནས་པའི་མདོ་ཟེར་དེ་ནང་ལ་ཧ་ཅང་གི་གསལ་ཁ་ཡོད་རེད། དེ་ག་འདྲ་རེད་ཟེར་ན། འཇམ་དཔལ་གཞོན་ནུར་གྱུར་པས་གསུངས་པ། བྱིས་པ་རྣམས་ཀྱང་མི་དམིགས། བྱིས་པའི་ཆོས་དང་དགྲ་བཅོམ་པའི་ཆོས་རྣམས་ཀྱང་མི་དམིགས་སོ། ནམ་མི་དམིགས་པ་དེའི་ཚེ་ན་མི་རྟོག་གོ། ཀུན་ནས་མི་དཔྱོད་དོ། དེ་དཔྱོད་པ་མེད་ལ། སྤྲོས་པ་མེད་ཅིང་ཉེ་བར་ཞི་བ་སྟེ། ཡོད་དོ་ཞེས་ཁས་མི་ལེན། མེད་དོ་ཞེས་ཁས་མི་ལེན། ཡོད་ཀྱང་ཡོད་ལ། མེད་ཀྱང་མེད་དོ་ཞེས་ཁས་མི་ལེན། ཡོད་པའང་མ་ཡིན། མེད་པའང་མ་ཡིན་ཞེས་དེ་སྐད་ཀྱང་ཁས་མི་ལེན་ཏོ། ནམ་ཁས་མི་ལེན་པ་དེ་ན་དམིགས་པ་མེད་དོ། དེ་དམིགས་པ་ཐམས་ཅད་དང་བྲལ་བའི་སེམས་མེད་ཅིང་། སེམས་དང་བྲལ་ཏེ་གནས་མེད་པའི་ཚུལ་གྱིས་དགེ་སྦྱོང་གི་ཆོས་ལ་གནས་པ་ཞེས་བྱའོ་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ད་རུང་མདོ་ནང་ལ་ཧ་ཅང་གི་གསལ་ཁ་རེད། མདོ་དེ་གསུངས་པའི་སྐབས་སུ་དགེ་སློང་500་གིས་ག་རེ་བྱས་རེད་ཟེར་ན། སྟན་ལས་ཕར་གདན་མགོ་ནས་ཕར་ལངས་ནས་ན་ད་ཆོས་དཔེ་ལོག་འཇམ་དཔལ་གྱིས་དེ་རིང་དཔེ་མ་སྲིད་ཚེ་ཆོས་ལོག་པ་ཞིག་གསུངས་བསྡད་ཀྱི་འདུག་དེ་འདྲའི་གི་ཆོས་དེ་ང་ཚོ་ཉན་གི་མེད་ཟེར་ནས་དཔེ་ཁོ་རང་རེད་བ། མདོ་ཁོ་རང་ནང་ལ་ག་རེ་ཡོད་རེད་ཟེར་ན། ཚུལ་འདི་བཤད་པ་ན་འཁོར་དེ་ཡི་དགེ་སློང་500་སྟན་ལས་ལངས་ཏེ་འདི་སྐད་ཅེས། འཇམ་དཔལ་གཞོན་ནུར་གྱུར་པ་ལ་མི་ལྟའོ། མི་ཉན་ཏོ། འཇམ་དཔལ་གང་དུ་གནས་པའི་ཕྱོགས་དེ་ཡང་སྤང་བར་བྱའོ་ཟེར་ནས། དེའི་སྐབས་སུ་ཁོ་ཚོ་རྩ་བ་ནས་བློ་ལ་མ་ཤོང་རེད། ད་ལྟ་ཡང་སྤྲོས་བྲལ་གྱི་ལྟ་བ་ཟེར་དེ་སྔ་རབས་པ་འདི་ཚོ་རྟོག་བཟོ་རེད་མ་གཏོགས་སངས་རྒྱས་ཀྱི་མདོ་ནང་ཡོད་མ་རེད་ཟེར་འདྲ་བོ་དང་། རྒྱ་གར་གྱི་པཎྜི་ཏ་གི་གཞུང་འདི་ཚོ་ནང་སྒྲ་ཇི་བཞིན་པ་དེ་འདྲའི་མི་འདུག་ཟེར་འདྲ་བོ། དེ་འདྲའི་གསུང་མཁན་མང་པོ་འདུག་བ། ཡིན་ནའང་དེ་འདྲའི་མ་རེད། དེ་དང་མཐུན་པ་བྱས་ནས་རྗེས་འཇུག་མཁས་པའི་གི་གསུང་དེ་ཚོ་ནང་ག་འདྲ་ཡོད་རེད་ཟེར་ན། རྩོད་ཟློག་ནང་ལོགས་ལ་གལ་ཏེ་ངའི་གཏམ་སྐྱོན་འགའ་ཡོད། དེས་ན་ང་ལ་སྐྱོན་དེ་ཡོད། ང་ལ་ཁས་ལེན་མེད་པ་ནི་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་འདྲ་བོ་དང་། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་དེ་ཚོ་ནང་ལ་ཡོད་མིན་མེད་མིན་ཡོད་མེད་མིན། གཉིས་ཀའི་བདག་ཉིད་ཀྱང་མིན་པའི། མཐའ་བཞི་ལས་གྲོལ་དབུ་མ་པ། མཁས་པ་རྣམས་ཀྱི་གཏེར་ཁོ་ན་ཟེར་འདྲ་བོ་དང་། དབུ་མ་400་པ་ནང་ལོགས་ལ་ཡོད་དང་མེད་དང་ཡོད་མེད་ཅེས་ཁས་མི་ལེན་པ་གང་ཡིན་པ་དེ་ནི་ཡུན་ནི་རིང་པོ་ལ་ཀླན་ཀར་བརྗོད་པར་ནུས་མ་ཡིན་ཟེར་འདྲ་བོ་དང་། དེ་ནང་བཞིན་དུ་མཁན་ཆེན་ཞི་འཚོ་ཡང་གསུངས། དབུ་མ་རང་རྒྱུད་པའི་གཞུང་དེ་ཚོ་ནང་ཐ་ན་ད་ཐལ་འགྱུར་བའི་གཞུང་དང་མགོན་པོ་ཀླུ་སྒྲུབ་དང་400་པའི་གཞུང་ནང་ཡོད་པ་ཙམ་མ་ཚད་འདི། འདི་ཁས་ལེན་གྱི་སྒྲུབ་སྤྲོས་བྲལ་གྱི་ལྟ་བ་ཟེར་ཏེ་མཁན་ཆེན་ཞི་བ་འཚོ་དབུ་མ་རང་རྒྱུད་པའི་གཞུང་དེ་ཚོ་ན་ཡང་འདུག་ཡོད་དང་མེད་དང་ཡོད་མེད་ཀྱི་ཁས་མི་ལེན་པ་གང་ཡིན་པ་དེ་ལ་ནན་ཏན་ལྡན་པས་ཀྱང་ཅི་ཡང་ལེན་ཁར་བྱ་མི་ནུས་ཟེར་ནས་བཞི་བརྒྱ་པ་གི་གསུངས་བཞག་པ་དེ་དང་གཅིག་པ་གཅིག་རྐྱང་བྱས་ནས་ཧ་ལམ་རེ་བ་ཚིག་རིས་གཅིག་པ་གཅིག་རྐྱང་བྱས་ནས་མཁན་ཆེན་ཞི་འཚོ་གི་གཞུང་དབུ་མ་རྒྱན་དེ་ཚོ་ནང་ལ་དུས་སུ་ཅིག་སླེབས་བསྡད་ཀྱི་འདུག་བྱས་ཙང་འདི་ནི་རྒྱ་གར་པཎྜི་ཏ་གི་གསུང་དང་སངས་རྒྱས་ཀྱི་མདོ་དང་སྔ་རབས་པའི་གི་གཞུང་དེ་ཚོ་ནང་མང་ཉུང་ཅིག་བྱས་ན། ད་དུང་སངས་རྒྱས་ཀྱི་མདོ་དང་རྒྱ་གར་པཎྜི་ཏ་དེ་ཚོ་གི་གཞུང་ལ་མ་མང་ན་མི་ཉུང་བ་ཞིག་འདུག་ཟེར། རེད་བ། དེ་ཡིན་དུས་བསམ་པ་ལ་འདི་མཐའ་གཅིག་ཏུ་རྟོག་བཟོ་ཟེར་ན་དེ་ནི་ཁས་ལེན་ཐུབ་ཡ་ཅིག་རེད་མི་འདུག་ཟེར། ད་དེ་ནི་དེ་འདྲ་བའི་གི་ད་སྤྲོས་བྲལ་གྱི་ལྟ་བ་ཟེར་ན་འདྲ། ཨ་ནི་ཁས་ལེན་གྱི་སྒྲུབ་ཀྱི་ལྟ་བ་དེ་སྒྲ་ཇི་བཞིན་པ་ཁས་ལེན་མི་ལེན་དེ། དཔེ་གངས་རིའི་ལྗོངས་ལ་སྡེ་ཚན་འདྲ་ཅིག་མ་སོང་ན་གཉིས་སུ་བྱུང་བ་རེད། ད་སྔ་རབས་པ་དེ་ཚོ་དབུ་མ་སྔ་རབས་པ་དེ་ཚོ་འདྲ་ཅིག་མ་སོང་ན། སྒྲ་ཇི་བཞིན་པ་ཁས་ལེན་དགོས་པ་རེད། དབུ་མ་ཕྱི་རབས་པ་ལ་སོགས་པ་འདྲ་བོ་ཞིག་ནི་དེའི་སྒྲ་ཇི་བཞིན་པ་ཁས་ལེན་ཐུབ་ཀྱི་ཡོད་མ་རེད། ད་དེ་ལ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་རིགས་ལམ་རབ་གསལ་དེ་ནི་རྣམ་བཤད་ནང་ག་རེ་གསུངས་ཡོད་རེད་ཟེར་ན། མདོ་དང་བསྟན་བཅོས་རྣམས་སུ་ཡང་ཡང་གསུངས་པ་ལ་རང་གཞན་སུས་ཀྱང་ཁྱད་གསོད་ཤེས་དགོས་པས། ཁས་ལེན་བཅས་དག་གི་དབང་དུ་བྱས་ན་ཁྱད་པར་གཞལ་ཏེ་བདེན་གྲུབ་ཀྱི་ཡོད་པ་མ་ཡིན་ཐ་སྙད་དུ་མེད་པ་མ་ཡིན་ཞེས་འདོད་དགོས་ལ། བཤད་མ་ཐག་པ་ལྟར་གྱི་ཡོད་མེད་དེ་གཉིས་ཀ་ཡིན་པ་ཁས་ལེན་དགོས་ཀྱང་གཉིས་ཀ་མིན་པར་ཁས་ལེན་མི་རིགས་ཤིང་གཉིས་ཀ་མིན་པ་ཡང་མ་ཡིན་པའོ་ཁས་ལེན་མི་རིགས་སོ། ད་དེ་ག་རེ་རེད་ཟེར་ན་ནི། ཡོད་པ་མ་ཡིན་ཟེར་དུས་བདེན་གྲུབ་ཀྱི་ཡོད་པ་མ་ཡིན། མེད་པ་མ་ཡིན་ཟེར་དུས་ཐ་སྙད་དུ་མེད་པ་མ་ཡིན་ཟེར་དེ་འདྲའི་ཁོ་ཚོ་གི་འདོད་ཡོད་རེད། ད་དེའི་དབང་དུ་བཏང་ན་ད་ཡོད་མེད་གཉིས་ཀར་ཡིན་པ་ཁས་ལེན་དགོས་ནི་ག་རེ་ཟེར་དགོས། ཡོད་མེད་གཉིས་ཀ་ཡིན་པ་དེ་ཁས་ལེན་དགོས་རེད། མདོ་ནང་ལོ་མདོ་དང་བསྟན་བཅོས་དེ་ཚོ་ནི་ཡོད་པ་མ་ཡིན་མེད་པ་མ་ཡིན་གཉིས་ཀ་མ་ཡིན་ཟེར་ག་ཟེར་ཡོད་པ་དང་མེད་པ་གཉིས་ཀ་མ་ཡིན་ཟེར་དགོས་རེད། ད་ཡིན་ན་ཡང་ད་ལྟ་དབུ་མ་ཕྱི་རབས་པ་འདི་ཚོ་གི་བདེན་གྲུབ་ཀྱི་ཡོད་པ་མ་ཡིན་ཐ་སྙད་དུ་མེད་པ་མ་ཡིན་ཟེར་སྐབས་སུ་ད་དཔེར་ན་བུམ་པ་དེ། ནི་བདེན་གྲུབ་ཀྱི་ཡོད་པ་མ་ཡིན་པ་དང་ཐ་སྙད་དུ་མེད་པ་མ་ཡིན་པ་གཉིས་ཀ་རེད་དེ་ཡོད་རེད་བ། བྱས་ཙང་གཉིས་ཀ་ཡིན་པ་ཁས་ལེན་དགོས་ཀྱི་འདུག་དེ་གཉིས་ཀ་ཡིན་པ་ཁས་ལེན་ཚར་ཤུལ་ལ་གཉིས་ཀ་མདོ་དང་བསྟན་བཅོས་དེ་ཚོ་ནང་གཉིས་ཀ་ཡང་མ་ཡིན་ཟེར་གི་རེད། ད་ཡིན་ནའང་ད་ལྟ་གི་འགྲེལ་བཤད་རྒྱག་སྟངས་བྱས་ན་གཉིས་ཀ་མིན་པ་ནི་ཤུལ་ལ་ཁས་ལེན་ཚར་ཤག་གཉིས་ཀ་མིན་པ། གཉིས་ཀ་མིན་པ་དེ་ཁས་ལེན་རིགས་ཀྱི་མི་འདུག་བྱས་ཙང་གཉིས་ཀ་མ་ཡིན་པ་བོ་ཁས་ལེན་མི་རིགས་སོ་ཟེར་ནས་དགག་པ་རྒྱག་སྟངས་ཀྱི་རིམ་པ་གཅིག་དུས་སུ་ནས་རྒྱག་ཡོད་རེད། རིམ་པ་གཉིས་པ་དེ་ག་འདྲ་འདྲ་བོ་རྒྱག་ཡོད་རེད་ཟེར་ན་ཡང་དེ་འདྲ་མ་རེད་རེད་བ། ནི་དེ་ལྟ་ན་མཐའ་བཞིའི་ཕྱི་མ་གཉིས་དང་བྲལ་བའི་ཁས་ལེན་ནམ་ཡང་མི་སྲིད་པར་འགྱུར་རོ་ཟེར། དེའི་མཇུག་ཐོག་དེ་ལ་རིམ་པ་གཉིས་པ་ཅིག་ག་རེ་གསུངས་རེད་ཟེར་ན། གལ་ཏེ་བདེན་ཡོད་དང་ཐ་སྙད་དུ་མེད་པ་གཉིས་ཀ་མིན་ཞིང་སྔ་མའི་ཡོད་མེད་གཉིས་ཀ་ལ་མི་འདུས་པའི་བབ་ཅོལ་དུ་བྱས་ན་དོན་སྔ་མ་བསྡུས་པ་ལ་གོ་རྒྱུ་ཅི་ཡང་མེད་ཟེར། རེད་བ། ད་ག་རེ་ཟེར་དགོས། བདེན་གྲུབ་ཀྱི་ཡོད་པ་དང་ཐ་སྙད་དུ་མེད་པ་གཉིས་ཀ་མ་ཡིན་པ་ཡང་མ་ཡིན་ཟེར་དེ་འདྲའི་ཚིག་བླུན་པོ་འདྲ་བོ་རྒྱག་ནས་དེ་འདྲའི་ལབ་ན་སྔ་མ་དེ་ཡང་བསྐྱར་དུ་བསྡུས་པ་འདྲ་བོ་ཅིག་རེད་མ་གཏོགས་ཕྱི་མ་དེ་ལ་དམིགས་བསལ་གོ་རྒྱུ་གང་ཡང་མི་འདུག་དེ་སྦྱར་བའི་དབང་དུ་བཏང་ན་ཡང་གཉིས་ཀ་མིན་པ་མིན་ཞིང་ཟེར་ཏེ་ཐ་མ་དེ་ཡང་གཏན་ནས་སྦྱར་ཐུབ་ཡ་མི་འདུག་ཟེར་ནས་དགག་པ་རྒྱག་སྟངས་ཀྱི་རིམ་པ་འདྲ་ཅིག་མ་སོང་ན་གཉིས་པ་དེ་དུས་སུ་སྦྱར་ནས་སྦྱར་ཡོད་རེད། དེ་ནས་དགག་པ་རྒྱག་སྟངས་ཀྱི་རིམ་པ་གསུམ་པ་འདྲ་བོ་ཅིག་ག་རེ་རེད་ཟེར་ན་ནི་ཡང་ནི་ག་རེ་ཟེར་དགོས། ཡོད་པ་དང་པོ་གཉིས་ལ་ནི་ག་རེ་ཟེར་དགོས། དགག་གཞི་གི་ཁྱད་པར་ཚིག་འདྲ་བོ་སྦྱར། ཕྱི་མ་དེ་ལ་མ་སྦྱར་བྱས་ནས་ཁ་ཐུག་ཁོ་རང་བུམ་པ་ལྟ་བུ་དེ་ཡོད་པ་དང་མེད་པ་གཉིས་ཀ་ཡང་མ་ཡིན། ཡོད་པ་དང་མེད་པ་གཉིས་ཀ་མ་ཡིན་པ་ཡང་མ་ཡིན་ཟེར་དེ་འདྲའི་ལབ་ན། ད་ཡང་དེ་ལ་དྲི་བ་དྲིས་ནས་རེད་བ། བུམ་པ་དེ་ཡོད་པ་དང་མེད་པ་གཉིས་ཀ་ཡང་མ་ཡིན་ཟེར་ཏེ་ཀུན་རྫོབ་ཏུ་ཡོད་མེད་གཉིས་ཀ་ཡང་མ་ཡིན་ཟེར་གི་རེད། ད་དོན་དམ་དུ་ཡོད་མེད་གཉིས་ཀ་མ་ཡིན་ག་རེ་ལ་ཟེར་གི་ཡོད་ཟེར་དྲི་བ་གཉིས་དྲིས། དྲི་བ་དང་པོ་གི་དབང་དུ་བཏང་ན་ནི་ཀུན་རྫོབ་ཏུ་ནི་ཡོད་མེད་གཉིས་ཀ་ཡང་མ་ཡིན་ཟེར་དེའི་གོ་རྒྱུ་ཡིན་རེད་ཟེར་ན་ནི་ད་དེ་ཡང་འཐད་གི་མི་འདུག་གསུངས་རེད། ག་རེ་བྱས་ནས་རེད་ཟེར་ན་ཐ་སྙད་དུ་ཡོད་པ་ཡང་ཡིན་ལ་མེད་པ་ཡང་ཡིན་པའི་གནས་ཡུལ་གྱི་མི་གཅིག་ད་སྲིད་གི་མ་རེད། ཡིན་ན་ཡང་གང་ཐ་སྙད་དུ་ཡོད་པའི་ཆོས་ཡིན་ཚར་ཞིག་ལ་ཐ་སྙད་དུ་ཡོད་པ་མིན་པ་དང་ཐ་སྙད་དུ་མེད་པ་མིན་པ་གཉིས་ཀ་མིན་དགོས་པའི་ཁྱབ་ཀྱི་རེད། གཉིས་ཀ་མ་ཡིན་པའི་ཁྱབ་ཀྱི་རེད། དེའི་ཁྱབ་སོང་ན་གཉིས་ཀ་མིན་ཞེས་ཟེར་གི་དགག་སྒྲ་གཉིས་འདྲ་བོ་ཅིག་གཉིས་ཀ་མིན་པ་ཡང་མིན་ཟེར་ནས་དགག་སྒྲ་གཉིས་བརྩེགས་འདྲ་བོ་ཅིག་ཕར་བརྩེགས་འོང་དུས་བསམ་པ་ལ་ཤུལ་ལ་གཉིས་ཀ་ཡིན་པ་དེ་ནི་ཁོ་དོན་གྱིས་གཉིས་ཀ་ཡིན་པ་དེ་གྲུབ་པ་དེ་སོང་འདུག་དེ་ཡིན་དུས་བསམ་པ་ལ་དེ་འདྲའི་གི་ཁས་ལེན་དེ་ནམ་ཡང་སྲིད་གི་མ་རེད་ཟེར་ནས་ད་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་རབ་གསལ་ག་ལེ་དེ་ཚོ་ནང་སྔོན་གྱི་དུས་སུ་རབ་གསལ་མཉམ་དུ་རྩོད་པ་རྩོད་པའི་སྐབས་སུ་དུས་སུ་ནས་དགག་པ་སྐྱོན་ཤག་དུས་སུ་རེད་ཤག་དེ་ཡིན་དུས་ད་ཁས་ལེན་གྱི་སྒྲ་གི་ལྟ་བ་ཟེར་དེ་རྒྱལ་བའི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་དང་དེ་ནང་བཞིན་དུ་དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་ཐུབ་ཡ་ཅིག་ཡིན་ཙང་འདི་མཐའ་གཅིག་ཏུ་རྟོག་བཟོ་བྱེད་གཏན་ནས་མ་རེད་ཤག་ཟེར་ནས། ཁས་ལེན་གྱི་སྒྲ་གི་ལྟ་བ་གི་བྱུང་སྟངས་ཀྱི་རིམ་པ་དང་དེ་ག་རེ་ཟེར་དགོས། འདོར་སྟངས་ཀྱི་རིམ་པ་འདྲ་ཅིག་མ་སོང་ན་དུས་སུ་ཡིན་ས་རེད། དེ་ནས་ད་དེ་རིང་ང་ཚོ་བརྗོད་གཞི་གཙོ་བོ་དེ་རེད་ད་རེད་བ། ད་དུས་སུ་ཅིག་ནས་ཉག་རེ་ཉག་རེ་མང་པོ་ཅིག་ཆགས་ན་ཡང་ཁྱེད་རྣམ་པ་ཉོག་འགྲོ་གི་རེད་བ། ད་བརྗོད་གཞི་གཙོ་བོ་དེ་ག་རེ་རེད་ཟེར་ན་ནི་ད་ལྟ་བའི་དགག་བཞག་གི་སྐོར་རེད། ད་ལྟ་བའི་དགག་བཞག་གི་སྐོར་འདི་ནས་ག་རེ་ཟེར་དགོས། ཡང་ལྟ་བའི་དགག་བཞག་དེ་ནས་མར་འཕྲོས་ནས་ག་རེ་ཟེར་དགོས། ཐ་སྙད་ཚད་གྲུབ་ལ་སོགས་པ་དང་དེ་འདྲའི་དུ་ཏོག་ཙམ་མར་འཕྲོས་ནས་མ་ཞུས་ན་ཡང་ཁོ་ཆ་ཚང་བ་ཅིག་ཆགས་ཀྱི་མི་འདུག་བ། དུས་སུ་ཞིག་ཏོག་ཙམ་ཁྱེད་རྣམ་པ་ཡང་དེ་ལ་བཟོད་པ་སྒོམ་དགོས་ས་རེད་མ་གཏོགས་ཆ་ཚང་ཅིག་བསྡུས་བསྡུས་ཀྱི་ནང་ལ་ཞུ་དགོས་ན་ཚར་ས་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་བའི་དགག་བྱ་དེ་ག་རེ་རེད་ཟེར་ན། དང་པོ། ནམ་རྒྱུན་ཡོངས་གྲགས་ལ་ག་རེ་ཟེར་གི་རེད་ཟེར་ན་ནི། དཔེར་ན་དབུ་མ་ཤེས་རབ་པ་དེ་ཚོ་འདྲ་བོ་ནི་སྤྱོད་འཇུག་ནང་ལོགས་ལ། རྟག་པའི་དངོས་ལ་མ་རིག་པ། དེ་ཡི་དངོས་མེད་འཛིན་མ་ཡིན། དེ་ཕྱིར་རྫུན་པའི་དངོས་ཀུན་ཡིན། དེ་ཡི་དངོས་མེད་གསལ་བར་འཛིན་ཟེར་ནས། ད་དེ་རྟག་པའི་དངོས་ལ་མ་རིག་པ། དེ་ཡི་དངོས་མེད་རྫུན་མ་ཡིན་ཟེར། དེའི་ལུང་དུ་དྲངས་ནས། དགག་བྱ་དེ་ལ་བདེན་གྲུབ་ཅིག་འབའ་ཞིག་རེད་འདུག་ཟེར། དགག་བྱ་དེ་བདེན་གྲུབ་བློ་ཡུལ་དུ་བྱ་བ་སྔོན་དུ་མ་སོང་བ། བདེན་མེད་བློ་ཡུལ་དུ་བྱར་གཏོང་རྒྱུ་མི་འདུག་ཟེར་ནས་དུས་སུ་བྱས་ནས་གསུང་དགོས་པ་རེད། དགག་བྱ་བདེན་གྲུབ་ཁེགས་པའི་བདེན་མེད་དེ་གནས་ལུགས་མཐར་ཐུག་རེད་ཤག་དེ་ནི་ག་རེ་ཟེར་དགོས། སྤྱོད་འཇུག་གི་ལུང་དེ་གིས་བསྟན་གྱི་འདུག་ཟེར་ནས་དུས་སུ་བྱས་ནས་གསུང་དགོས་པ་རེད། རེད་བ། ཡིན་ན་ཡང་སྤྱོད་འཇུག་གི་དགག་བྱ་བདེན་གྲུབ་ཕར་བཀག་པའི་ཤུགས་ཀྱིས་བདེན་མེད་ཟེར་དེ་ཚུར་གྲོལ་ཡས་དེ་གནས་ལུགས་མཐར་ཐུག་ཡིན་པ་གཏན་ནས་ཁས་ལེན་གྱི་མི་འདུག་ག་རེ་རེད་ཟེར་ན་ནི། དེའི་མཇུག་ཐོག་དེ་མ་ཐག་ཏུ་སྤྱོད་འཇུག་ཁོ་རང་ནང་ལ། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པས། དེ་ཚེ་རྣམ་པར་ཞེན་མེད་པས། དམིགས་པ་མེད་པར་རབ་ཏུ་ཞི་ཟེར་བའི་སྐབས་སུ། དངོས་པོ་དང་དངོས་མེད་གཉིས་ཀ་ག་རེ་ཟེར་དགོས། དངོས་པོ་ཟེར། དངོས་མེད་ཟེར་དེ་དངོས་པོ་བཀག་པའི་ཆ་དེ་ལ་བཞག་དགོས་རེད། དངོས་པོ་ཟེར་དེ་གཏན་ནས་གྲུབ་མ་མྱོང་ན་དངོས་མེད་ཟེར་དེ་གྲུབ་མ་རེད། དངོས་མེད་ཟེར་དེ་མ་གྲུབ་འོང་དུས་ཙམ་པར་དངོས་དང་དངོས་མེད་གཉིས་ཀ་ཡིན་པ་གྲུབ་མ་རེད། མདོར་ན་ག་རེ་དགོས། དམིགས་པ་མེད་པའི་རབ་ཏུ་ཞི་ཟེར་སྐབས་སུ་ཡོད་ཚད་ནས་ཡོད་ཚད་ཚང་མ་དེ་ཕར་བཀག་ཡ་འདྲ་བོ་ཞིག་བཤད་བཞག་འདུག་མ་གཏོགས། དངོས་པོ་བཀག་ནས་དངོས་མེད་དེ། རེད་བ། བདེན་གྲུབ་བཀག་ནས་བདེན་མེད་ཟེར་དུ་གནས་ལུགས་མཐར་ཐུག་ཡིན་པ་ཞལ་གྱིས་བཞེས་མི་འདུག་དེ་ཡིན་དུས། དེའི་ལུང་དེ་གི་དགག་བྱ་བདེན་གྲུབ་ཙམ་ཁོ་ན་དགག་བྱ་ཡིན་པ་གསུངས་མི་འདུག་རྒྱུ་མཚན་གཉིས་པ་དེ་ཡང་ག་རེ་དྲངས་རེད་ཟེར་ན། སྐབས་སུ་དབུ་མའི་གི་དགག་བྱ་དེ་ལ་ངེས་པར་དུ་ཐ་སྙད་དུ་ཡང་མི་སྲིད་པའི་གི་དགག་བྱ་བདེན་གྲུབ་ཅིག་ཡིན་དགོས་པ་དེ་ག་རེ་ལ་ཧ་གོ་གི་འདུག་ཟེར་ན། བཞི་བརྒྱ་པའི་བརྡ་འགྲེལ། བཞི་བརྒྱ་པའི་བརྡ་འགྲེལ། རྒྱ་ཆེར་འགྲེལ་བ་དེ་རེད་བ། ད་དེ་ཧ་ཅང་གི་གལ་ཆེན་པོ་རེད། འདི་ཚིག་གི་དངོས་བསྟན་གི་ག་རེ་གོ་ཕ་ཚིག་གི་ཟིན་ཚོད་འདྲ་བོ་ཅིག་བསམ་བློ་གཏོང་སྐབས་སུ་དངོས་གནས་ཐ་སྙད་དུ་ཡང་མི་སྲིད་པའི་དགག་བྱ་བདེན་གྲུབ་དངོས་སུ་ད་བསྟན་འདུག་བསམ་བསམ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་དེ་གི་གོ་བ་དེ་ལེན་སྟངས་ངོ་མ་ངོ་མ་དེ་ཕར་གཏིང་ག་རེ་ཡིན་མིན་དེ་གཞུང་གོང་འོག་ཆ་ཚང་བསྡུར་རེད་བ། དེ་འདྲ་བྱེད་ཡོང་དུས་ཙམ་པ་ལ་དེ་གཏན་ནས་རེད་མི་འདུག་ག་རེ་རེད་ཟེར་ན། བཞི་བརྒྱ་པའི་བརྡ་འགྲེལ་གྱི་ཚིག་དེ། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། དེ་ནི་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་རྟོགས་ཏེ། ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པའོ་ཞེས་བྱའོ། ད་དེ་རེད། གང་བདག་ཟེར་དེ་ག་རེ་ཟེར་ན། གང་ཞིག་དངོས་པོ་གཞན་ལ་རག་མ་ལས་པ་ཟེར་སྐབས་སུ། གཞན་ལ་རག་མ་ལས་པ་རང་དབང་ཚུགས་ཐུབ་ཏུ་གྲུབ་པ་ཟེར་སྐབས་ཧ་ལམ་མེད་ན་ཁ་ཐུག་བདེན་གྲུབ་ལ་གོ་བའི་བཟོ་འདྲ་ཅིག་འདུག་བ། ཡིན་ན་དེ་གཏན་ནས་རེད་ཡོད་མ་རེད། ཚིག་གསལ་དང་བཞི་བརྒྱ་པའི་བརྡ་འགྲེལ་འདི་ཚོ་ཚང་མ་མཉམ་དུ་གོང་བུ་བསྒྲིགས། དེ་ནང་བཞིན་དུ་རིགས་པ་60་པའི་གི་གཞུང་འདི་ཚོ་བསྒྲིགས་ཡི་སྐབས་སུ་དེའི་དོན་དེ་ག་རེ་རེད་འདུག་ཟེར་ན། བདག་ཅེས་བྱ་བའི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་ཟེར་གི་ཆོས་ཡོངས་རྫོགས་ལ་གོ་རྒྱུ་རེད་འདུག་གཞན་ལ་རག་མ་ལས་ཟེར་ཏེ། རང་དབང་ཚུགས་ཐུབ་ཏུ་གྲུབ་པའི་བདེན་གྲུབ་འདྲ་བོ་དེ་འདྲའི་ལ་གཞན་ལ་རག་མ་ལས་པའི་དོན་གཞན་མི་འདུག་ཆོས་གང་དང་གང་ཡིན་ན་འདྲ། རང་ཉིད་ཀྱི་འཇོག་བྱེད་ཐུན་མོང་མ་ཡིན་པ་ཅིག་ཡོད་རེད། རང་ཉིད་ཀྱི་འཇོག་བྱེད་ཐུན་མོང་མ་ཡིན་པ་དེ་ལ་རག་མ་ལས་པའི་ངོ་བོ་ཅིག་གཏན་ནས་ཡོད་མ་རེད། བྱས་ཙང་གཞན་ལ་རག་མ་ལས་པའི་ངོ་བོ་ཟེར་དེ་ཆོས་གང་དང་གང་ཡིན་ན་འདྲ། རང་གི་འཇོག་བྱེད་ཐུན་མོང་མ་ཡིན་པ་ལ་རག་མ་ལས་པའི་ངོ་བོ་ཅིག་ཡོད་མ་རེད། རག་མ་ལས་པའི་ངོ་བོ་ཅིག་མེད་དེ་ཡིན་ཙང་། དེ་འདྲའི་རག་མ་ལས་པའི་ངོ་བོ་གང་ཡིན་པའི་རང་བཞིན་དེ་བུམ་པ། བུམ་པ་དང་ཀ་བ་དང་རེད་བ། ས་དང་ཆུ་དང་མེ་དང་རླུང་འདི་ཚོ་རེད། དེ་ཚོ་གི་ཨ་ནི་རང་གི་དཔེར་ན་ས་འདྲ་བོ་བྱས་ན་རང་གི་འཇོག་བྱེད་ཐུན་མོང་མ་ཡིན་པ་སྲ་ཞིང་འཐས་པ། ཆུ་འདྲ་བོ་ཡིན་ན་རང་གི་འཇོག་བྱེད་ཐུན་མོང་མ་ཡིན་པ་བརླན་ཞིང་གཤེར་བ། དེ་ལ་རག་མ་ལས་པ་ཆུ་ཟེར་དེ་བཞག་ཡ་ཡོད་མ་རེད། ཨ་ནི་ཚ་ཞིང་སྲེག་པ་ལ་རག་མ་ལས་པར་མེ་ཟེར་དེ་བཞག་ཡ་ཡོད་མ་རེད། བྱས་ཙང་ཚ་ཞིང་སྲེག་པ་ལ་རག་མ་ལས་པའི་མེ་ཡི་ངོ་བོ་རང་བཞིན་ཅིག་ཡོད་མ་རེད། དེ་འདྲ་བའི་གི་རང་བཞིན་གང་ཡིན་པ་དེ་མེད་པ་དེ་ལ་ག་རེ་ཟེར་གི་རེད་ཟེར་ན། བཀའ་སྩལ་པ། བདག་མེད་པ་ཟེར་གི་རེད་ཟེར་སྐབས་སུ་ཆོས་དེ་གི་ཁོ་རང་ངོ་བོ་མེད་པ་ད་ག་རང་ལ་འགྲེལ་བཤད་བརྒྱབ་ཤག་དེ་ཡིན་དུས་དེ་འདྲ་བའི་གི་ངོ་བོ་མེད། ཨ་ནི་གཞན་ལ་རག་མ་ལས་པའི་ངོ་བོ་མེད་ལྡན་མཁན་གྱི་ཆོས་དེ་ལ་ག་ཚོད་ཡོད་རེད་ཟེར་ན། ཆོས་དང་གང་ཟག་ཟེར་ནས་རྣམ་པ་གཉིས་ཡོད་རེད་ཟེར་ནས། ག་རེ་ཟེར་རེད་གོ། བཀའ་སྩལ་པ། བཞི་བརྒྱ་པའི་གི་བརྡ་འགྲེལ་གྱི་གོ་བ་ལེན་སྟངས་དེ་དུས་སུ་རེད་ཤག་ད་དེ་ལྟར་ཡིན་པ་དེ་ཡང་ག་རེ་ཧ་གོ་འདུག་ཟེར་ན། རིགས་པ་60་པའི་གི་འགྲེལ་བ་ནང་ལོགས་ལ། ཅི་སྐྱེ་བ་ངོ་བོ་ཉིད་ཀྱིས་མེད་ཀྱང་བླ་སྟེ། ཐ་སྙད་དུ་གཟུགས་སྐྱེས་སོ། ཚོར་བ་སྐྱེས་སོ། སྐྱེ་བ་ཡོད་དོ་སྙམ་ན། སྐྱེས་མ་ལོན་ལོག་པར་འགྱུར་བ་གདོན་མི་ཟའོ་གསུངས་པ་རེད། ད་ག་རེ་ལབ་འདུག་ཟེར་ན། འདི་རང་རྒྱུད་པ་རྣམ་གྲོང་བའི་དོན་དམ་བདེན་པ་རྩལ་དུ། ག་རེ་རེད་ཟེར་ན། སྐབས་དེ་དུས་དབུ་མ་རང་རྒྱུད་པ་དེ་ཚོ་རྣམ་གྲོང་བའི་དོན་དམ་བདེན་པ་རྩལ་འདོན་མཛད་པའི་དུས་ཚོད་ཁོ་ན་རེད་ཤག་ག་རེ་རེད་ཟེར་ན། དཔལ་ལྡན་ཟླ་བ་གྲགས་པ་དགག་པ་བསྐྱོན་པའི་དུས་ཚོད་དེ་ལ་དབུ་མ་རང་རྒྱུད་པའི་གཞུང་དེ་ཚོ་ནང་ལ་དོན་དམ་ན་རྣམ་གྲོལ་དང་རྣམ་གྲོལ་མ་ཡིན་པ་གཉིས་སུ་ཕྱེ་སྟེ་ཕལ་ཆེར་བྱུང་ཡོད་ས་མ་རེད། རྗེས་སུ་ག་རེ་ཟེར་དགོས། དབུ་མ་སྙིང་པོ་དང་དེ་ནང་བཞིན་དུ། དབུ་མ་དོན་བསྡུས་ལ་སོགས་པ་དེ་འདྲའི་མཛད་ནས་གཞི་ནས། ག་རེ་ཟེར་དགོས། དོན་དམ་ལ་རྣམ་གྲོལ་དང་རྣམ་གྲོལ་མ་ཡིན་པ་ཟེར་ནས་གཉིས་སུ་ཕྱེ་ཅིག་བྱུང་ཡིན་ས་རེད་བ། སྐབས་དེ་ཡི་སྐབས་སུ་རྣམ་གྲོང་བའི་དོན་དམ་བདེན་པ་རྩལ་དུ་བཏོན་ནས་འཆད་པ་གང་ཞིག་ལ་དེ་གནས་ལུགས་མཐར་ཐུག་འདྲ་བོ་ཅིག་བཟུང་ནས། གནས་སྐབས་དེའི་རྩལ་འདོན་བྱེད་པའི་གི་དུས་ཚོད་དེ་ལ་ཁོ་ཚོ་གི་སྲོལ་ལུགས་ཀྱི་ག་རེ་འདུག་ཟེར་ན་ནི། སྐྱེ་བ་ཟེར་དེ་ངོ་བོ་ཉིད་ཀྱིས་མེད་ཀྱང་བླ་སྟེ་ཟེར་སྐབས་སུ་དོན་དམ་པ་མེད་ན་འགྲིག་གི་འདུག་ཐ་སྙད་དུ་གཟུགས་སྐྱེ་གི་འདུག་ཚོར་བ་སྐྱེ་གི་འདུག་བྱས་ཙང་སྐྱེ་བ་འདུག་ཨ། ད་དཔེར་ན་བུམ་པ་ཆོས་ཅན། སྐྱེ་བ་ཡོད་པར་ཐལ། ཐ་སྙད་དུ་སྐྱེ་བ་ཡོད་པའི་ཕྱིར་ཟེར་ཁོ་ཚོ་གི་དེ་ལབ་པ་རེད་ད། དེ་ལ་དཔལ་ལྡན་ཟླ་བ་གྲགས་པས་ལམ་སང་ག་རེ་ལབ་འདུག་སྐྱེ་བ་སྐྱེས་མ་ལོན་ལོག་པར་འགྱུར་བ་གདོན་མི་ཟའོ། སྐྱེས་མ་ལོན་ལོག་པར་གདོན་མི་ཟའོ། རེད་བ། ཐ་ སྙད་དུ་སྐྱེ་བ་ཡིན་ན་སྐྱེ་བ་ཡོད་གི་ཆོག་གི་མ་རེད་ད། ཐ་སྙད་དུ་སྐྱེ་བ་ཚོ་འཁྲུལ་པའི་གི་སྣང་ངོར་ཡོད་པ་ཙམ་རེད་མ་གཏོགས། དེ་ཐ་སྙད་དུ་སྐྱེ་བ་ཡོད་པ་དེ་ནི་དོན་ལ་སྐྱེ་བ་གཏན་ནས་མ་རེད། སྐྱེ་བ་མེད་པ་ལ་སྐྱེ་བ་ཡོད་པ་ཉིད་དུ་སྣང་གི་ཡོད་རེད་ད་ཟེར་ནས། སྐྱེས་མ་ལམ་ལོག་པར་འགྱུར་བ་གདོན་མི་ཟའོ་ཟེར་འདུག་བ། གལ་སྲིད་ཐ་སྙད་དུ་སྐྱེ་བ་ཡོད་པ་ཙམ་གྱིས་སྐྱེ་བ་ཡོད་པའི་གོ་ཆོད་ན། དེ་ལ་ལམ་ལོག་པར་འགྱུར་བ་གདོན་མི་ཟ་ག་རེ་བྱས་ནས་ཟེར་གི་མ་རེད་བ། དེ་འདི་ཕྱིར་སྐྱེ་བ་ཙམ་པོ་བ་དེ་ཟླ་བ་གྲགས་པ་གིས་བཀག་ཡོད་པ་དང་། གོང་གི་400་པའི་བརྡ་འགྲེལ་གྱི་དོན་དེ་དེ་ཡིན་པ་དེ་གི་ཅིག་ཧ་གོ་འདུག་གཅིག་རེད། དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ན། མདོ་གི་ནང་ལོགས་ལ་མིག་ནི་མིག་གིས་སྟོང་། གཟུགས་ནི་གཟུགས་ཀྱིས་སྟོང་ཟེར་གི་དོན་དེ་དཔལ་ལྡན་ཟླ་བ་གྲགས་པ་དབུ་མ་འཇུག་པའི་རང་འགྲེལ་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། དེ་ལ་མིག་ལ་སོགས་པ་རྣམས་མིག་ལ་སོགས་པ་རྣམས་ཉིད་ཀྱིས་སྟོང་པ་ཉིད་དུ་སྨྲས་པས་ནི། རང་བཞིན་སྟོང་པ་ཉིད་ཡོངས་སུ་གསལ་བར་བྱེད་པ་ཡིན་གྱི། མིག་ནི་ནང་གི་བྱེད་པ་དང་བྲལ་བའི་ཕྱིར་སྟོང་ཞིང་། གཟུང་བ་དང་འཛིན་པའི་བདག་ཉིད་ཀྱིས་སྟོང་བ་ཞིང་། གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ནི་མ་ཡིན་ནོ་གསུངས་རེད། གཅིག་ལ་གཅིག་མེད་པའི་སྟོང་པ་ཉིད་རང་རེད་འགྲོ་གི་རེད། གལ་སྲིད་མིག་མིག་གིས་སྟོང་བ་མ་ཤེས་པ། མིག་ཁོ་རང་ཁོ་རང་སྟོང་བ་མ་ཤེས་པ། མིག་གི་སྟེང་དུ་བདེན་གྲུབ་ཀྱིས་སྟོང་བ་འདྲ་བོ་ཅིག་བཤད་སོང་ན། གཅིག་ལ་གཅིག་མེད་པའི་སྟོང་པ་སེམས་ཙམ་པའི་གི་ཡང་གཉིས་ཀར་གི་གཞན་དབང་གི་སྟེང་དུ་གཟུང་འཛིན་གཉིས་ཀ་སྟོང་པའི་གི་སྟོང་པ་དེ་འདྲ་བོ་རེད་འགྲོ་གི་རེད། དེ་འདྲ་བའི་སྟོང་པ་དེ་སྟོང་པ་ཉིད་ཉི་ཚེ་བ་རེད། ག་རེ་རེད་ཟེར་ན། མིག་མིག་གིས་སྟོང་ཟེར་དུས་མིག་གི་བྱེད་པ་དང་བྲལ་བའི་ཕྱིར་ལབ་ཚར་འདུག་བ། མིག་གི་བྱེད་པ་དེ་ག་རེ། མིག་གི་བྱ་བ་རེད། མིག་གི་བྱ་བ་སྟོང་པ་ལ་མིག་མིག་གིས་སྟོང་ཟེར། མིག་གི་བྱ་བ་སྟོང་ཡ་ལ་མིག་སྟོང་དགོས་ཀྱི་རེད་བ། མིག་མ་སྟོང་ན་མིག་གི་བྱ་བ་སྟོང་གི་མ་རེད་བ། བྱས་ཙང་མིག་མིག་ག་རེ་ཟེར། མིག་ནི་ནང་གི་བྱེད་པ་དང་བྲལ་བའི་ཕྱིར་སྟོང་ཞིང་ཟེར་སྐབས་སུ། མིག་མིག་གིས་སྟོང་ཚུལ་དེ་མིག་གི་བྱ་བ་སྟོང་ཚུལ་དེ་རེད་ཤག་མིག་གི་བྱ་བ་སྟོང་བ་ལ་མིག་སྟོང་དགོས་ཀྱི་རེད། བྱས་ཙང་དཔལ་ལྡན་ཟླ་བ་གྲགས་པ་གིས་ད་ག་རང་མིག་ཁོ་རང་ངོ་བོ་སྟོང་པ་ཉིད་བཤད་འདུག་མ་གཏོགས། མིག་མ་ཡིན་པའི་མིག་གི་སྟེང་དུ་བདེན་གྲུབ་སྟོང་བ་ཉིད་བཤད་མི་འདུག་དེ་ནང་བཞིན་དུ། ཡང་ག་རེ་ཟེར་དགོས། དོགས་པ་ག་རེ་ཟ་གི་རེད་ཟེར་ན། རང་བཞིན་གྱིས་སྟོང་། རང་བཞིན་གྱིས་སྟོང་། དེ་ནས་མང་པོ་ལབ་བསྡད་ཤག་བྱས་ཙང་དེ་གི་ཨ་ནི་ཁོ་རང་དོན་གྱིས་སྟོང་གི་མེད་པ་དང་ཧ་གོ་གི་འདུག་བ་ཟེར། དེ་འདྲའི་ཟེར་མཁན་ཡོད་རེད། དཔེར་ན། ཤེས་རབ་སྙིང་པོ་ནང་ལ་དང་པོ་གཟུགས་མེད་སྒྲ་མེད་དྲི་མེད་ལ་ནི་མཐར། ཕུང་པོ་ལྔ་པོའི་རང་བཞིན་གྱིས་སྟོང་པ་ཉིད་ཡང་དག་པར་རྗེས་སུ་བལྟའོ་ཟེར། ག་རེ་དེ་འདྲའི་ཚིག་ཅིག་ཡོད་མ་རེད་པས། དེ་ཡིན་དུས་མཐའ་སྡོམ་དེའི་ནང་ལོགས་ལ་རང་བཞིན་གྱིས་སྟོང་པ་ཟེར་ནས་རང་བཞིན་གྱི་སྒྲ་སྦྱར་ཤག་བྱས་ཙང་གཟུགས་གཟུགས་ཁོ་རང་གིས་སྟོང་བ་དེ་དོན་ལ་མ་ཡིན་པ་ཧ་གོ་གི་རེད། ཧ་གོ་གི་རེད་ཟེར་ནས་ཕྱི་རབས་པ་དེ་ཚོ་ལྟོས་སུ་བྱས་ནས་འགྲེལ་བཤད་རྒྱག་གི་འདུག་ཨ། ཡིན་ན་ཡང་དེའི་སྐབས་སུ་གི་རང་བཞིན་དེ། རང་བཞིན་དེ་ལ་སྤྱིར་བཏང་དོན་དམ་གྱི་རང་བཞིན་དང་ཀུན་རྫོབ་ཀྱི་རང་བཞིན་གཉིས་ཡོད་པ་ལས། དེའི་སྐབས་སུ་ཀུན་རྫོབ་ཀྱི་རང་བཞིན་ཡིན་པ་དེ་ཧ་ཅང་གསལ་ཁ་རེད་ཤག་ག་རེ་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་ནང་ལོགས་ལ། བུ་རམ་རང་བཞིན་མངར་བ་དང་། མེ་ཡི་རང་བཞིན་ཚ་བ་ལྟར། དེ་བཞིན་ཆོས་རྣམས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་དུ་ཤེས་གསུངས་འདུག་བ། དེ་བཞིན་ཆོས་རྣམས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་དུ་ཤེས་ཟེར་སྐབས་སུ། ད་ཡིག་གང་དུ་བཤད་པ་ནང་བཞིན་དུ་400་པའི་བརྡ་འགྲེལ་ནང་གི་གཞན་ལ་རག་མ་ལས་ཟེར་དུས། རང་གི་འཇོག་བྱེད་དེ་ལ་གོ་རྒྱུ་ཡོད་པ་དེ། གོ་དགོས་ཀྱི་ཡོད་པ་དེ་བྱང་ཆུབ་སེམས་འགྲེལ་འདི་ག་གསལ་གྱི་འདུག་བ། བུ་རམ་ཡི་རང་བཞིན་དེ་མངར་བ་རེད། རེད་བ། བུ་རམ་གྱི་རང་བཞིན་ཁོ་རང་གི་ཐུན་མོང་མ་ཡིན་པའི་འཇོག་བྱེད་དེ་མངར་བ། དེ་ནང་བཞིན་དུ། ཨ་ནི་ག་རེ་ཟེར་དགོས། མེ་ཡི་རང་བཞིན་གྱི་ཐུན་མོང་མ་ཡིན་པའི་འཇོག་བྱེད་དེ་ཚ་བ། འོ་དེ་ནང་བཞིན་དུ་ད་ཆུ་རང་གི་ཐུན་མོང་མ་ཡིན་པའི་འཇོག་བྱེད་དེ་གཤེར་བ། ད་དེ་ཡིན་དུས་ཙམ་པ་ལ། དེ་སྟོང་པ་ལ་རང་བཞིན་སྟོང་ཟེར་གི་རེད་ཟེར་སྐབས་སུ། རང་བཞིན་དེ་ཀུན་རྫོབ་ཀྱི་རང་བཞིན་སྟོང་པ་ལ་ད་ག་རུ་བཤད་སོང་མ་གཏོགས། དོན་དམ་པར་གྲུབ་པ་ཟེར་འདྲ་དང་བདེན་པར་གྲུབ་པ་ཟེར་དེ་ལ་སྦྱར་མ་སོང་བ། དེ་ཡིན་དུས་ཙམ་པ་ལ་རང་བཞིན་གྱིས་སྟོང་ཟེར་ན་འདྲ། རང་བཞིན་དེ་ལ་གནས་ཡོང་དུས་ཙམ་པ་ལ། དབུ་མ་ཐལ་འགྱུར་བའི་གི་ལུགས་འདིར་གཙོ་བོ་རང་བཞིན་གྱིས་སྟོང་ཟེར་གི་རང་བཞིན་དེ་མེ་ཡི་རང་བཞིན་ཚ་བ་དང་ཆུ་ཡི་རང་བཞིན་གཤེར་བ་དེ་སྟོང་པ་ལ་རང་བཞིན་སྟོང་ཟེར་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཤེས་རབ་སྙིང་པོ་ནང་གི་དོན་དེ་ཡང་མཐའ་གཅིག་ཏུ་བདེན་གྲུབ་ཁོ་ན་ལ་གོ་གི་མ་རེད་ཟེར་ནས། ད་དུས་སུ་བྱས་ནས་འགྲེལ་བཤད་རྒྱག་དགོས་ཡིན་ས་རེད། དུས་སུ་རེད། དེ་ནང་བཞིན་དུ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཨ་ནི་ད་སྔ་འགྱུར་གྱི་ཕྱོགས་ནས་གསུང་སྟངས་བྱས་ན། ད་ལྟ་གོང་ལ་དབུ་མ་400་པའི་བརྡ་འགྲེལ་རེད། དེ་ནང་བཞིན་དུ་རིགས་པ་60་པ་རེད། དབུ་མ་འཇུག་པ་རང་འགྲེལ་རེད། བྱང་ཆུབ་སེམས་འགྲེལ་རེད། དེ་དང་རྗེས་སུ་མཐུན་པ་བྱས་ནས་ཕྱིས་སུ་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་རང་བཟོ་མ་པཎྜི་ཏ་གི་གཞུང་ད་ལྟ་གོང་དུ་དྲངས་པ་ནང་བཞིན་རེད་ལ། ད་ལྟ་ཡིད་བཞིན་མཛོད་འགྲེལ་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཆོས་ཀྱི་བདག་མེད་པ་དང་སེམས་དོན་དམ་དུ་འདོད་པ་འགལ་ཏེ། ཆོས་ཀྱི་བདག་གཅིག་པ་ཆོས་ཀྱི་ངོ་བོ་ཡིན་པས་སེམས་ངོ་བོ་ཅན་དུ་འདོད་པའི་ཕྱིར་རོ་ཟེར། དེ་ཡིན་ཙམ་པ་ལ་ཆོས་ཀྱི་བདག་ཟེར་དེ་ཆོས་ཀྱི་ངོ་བོ་དེ་ལ་བཞག་དགོས་རེད་མ་གཏོགས། ཆོས་ཀྱི་ངོ་བོ་མ་ཡིན་པའི་ཆོས་ཀྱི་བདག་ཟེར་དེ་ཡོད་མ་རེད་ཟེར་སྐབས་སུ། གོང་གི་ད་ལྟ་400་པའི་གི་བརྡ་འགྲེལ་ནང་གསུངས་པ་དང་ནི། དེ་ནང་བཞིན་དུ་རིགས་པ་60་པ་དང་ད་ཡིད་བཞིན་མཛོད་འདི་ཚོ་ཆུ་ལ་ཆུ་བཞག་འདྲ་བོ་ཅིག་རེད་བ། འོ་ད། འོ་དེ་ཡིན་དུས་ཐ་སྙད་དུ་ཡང་མེད་པའི་གི་དགག་བྱ་བདེན་གྲུབ་ཟེར་དེ་མཐར་ཐུག་དཔྱོད་པའི་རིགས་པས་དགག་གི་རེད་ཟེར་དེ། ད་བློ་ཡི་སྣང་ཚུལ་གནས་སྐབས་འདི་ནི་སོ་སོ་སྐྱེ་བོ་དེ་ཚོ་གི་བློ་ཡི་སྣང་ཚུལ་དང་འཆར་སྣང་འགོག་པ་ཙམ་མ་གཏོགས། ཡུལ་ཁོ་རང་ལ་བ་སྤུ་ཙམ་ཡང་གནོད་པར་བྱེད་ཐུབ་མི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་སྐབས་སུ་བབ་པ་ནི་རྩ་འཇུག་བཞི་གསུམ་གང་ལ་མཚོན་སོང་ན། ཡུལ་ཁོ་རང་སྟོང་པ་དང་ཡུལ་ཁོ་རང་དགག་དགོས་པ་ཡོད་པ་དེ་ཧ་ཅང་གི་རྒྱ་འགྲེལ་དེ་ཚོ་ནང་གསལ་བསྡད་ཀྱི་འདུག་དེ་ཡིན་དུས། ད་རྗེ་བདག་ཉིད་ཆེན་པོ་གི་སྤྱིར་བཏང་ཕྱི་རྩོམ་གྱི་གཞུང་འདི་ཚོ་ནང་དུས་སུ་བྱས་ནས་གསུངས་ཡོད་རེད། ད་ཡིན་ནའང་ད་རྗེ་བདག་ཉིད་ཆེན་པོ་ཁོ་རང་གི་དགོངས་པ་མཐར་ཐུག་ཏུ་ག་རེ་རེད་ཟེར་སྐབས་སུ། ད་ང་ཚོ་ད་འབྲེལ་བ་ཡོད་རེད་བ། ད་འབྲེལ་བ་ཡོད་རེད་བ། དེ་ག་འདྲས་རེད་ཟེར་ན། ལྷག་མཐོང་ཆེན་པོ་དང་དགོངས་པ་རབ་གསལ་དང་རྩ་ཤེ་ཊིཀ་ཆེན་རིགས་པའི་རྒྱ་མཚོ་འདི་ཚོ་ནང་གསུངས་ཡ་དེ། ང་རང་ཚོ་ངོས་ནས་ད་གོ་བ་ལེན་སྟངས་ག་འདྲས་འདྲ་བོ་ཅིག་ལེན་གི་རེད་ཟེར་ན་ནི། དོན་དམ་པར་མེད་ཐ་སྙད་དུ་ཡོད་ཟེར་ནས་བདེན་གཉིས་སོ་སོར་ཕྱེ་བའི་སྟེང་ནས་དབུ་མ་པའི་ལྟ་བ་མཐར་ཐུག་གཏན་ལ་འབེབས་སྟངས་ཀྱི་རིམ་པ་ཅིག་ཡོད་རེད། དེའི་ནི་དེ་ལ་ཕར་གཏོང་གི་རིམ་པ་དེ་གནས་སྐབས་གདུལ་བྱ་ལ་ལྟོས་འོང་དུས་སྐྱོན་ཅི་ཡང་མེད་པ་ཞིག་བཤད་ཡོད་རེད། དེ་ལ་ལྟོས་ཏེ་ནི་རྗེ་བདག་ཉིད་ཆེན་པོ་གི་དགག་བྱ་ཆ་ཆེ་བའི་སྐྱོན་ཡོད་རེད་ཟེར་ནས་དགག་བྱ་ཆ་ཆེ་བའི་སྐྱོན་གཏོང་བ་ཞིག་ཡིན་མ་གཏོགས། སྐབས་སུ་བབ་པ་དངོས་གནས་སྤྲོས་བྲལ་གྱི་ལྟ་བ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོ་དང་མཐུན་པ་བཤད་པའི་སྐབས་སུ་རྗེ་བདག་ཉིད་ཆེན་པོ་ཡང་ནི་སྔ་རབས་པ་ནི་ག་རེ་ཟེར་དགོས། དཔེར་ན་སྔ་འགྱུར་རྙིང་མའི་གི་ལྟ་བའི་གི་བཞེད་པ་དང་གཅིག་པ་གཅིག་གྱུར་བྱེད་ཀྱི་འདུག་ད་དེ་ཁུངས་ག་རེ་ཡོད་རེད་ཟེར་བ། ཁུངས་ག་རེ་ཡོད་རེད་ཟེར་ན་ནི་རྟག་ཏུ་ངུའི་རྟོགས་བརྗོད། ད་མ་རེད། རྟག་ཏུ་ངུའི་རྟོགས་བརྗོད་ཟེར་དུས་བཤད་པ་མ་རྫོགས་པའི་སྐབས་རེད། ཨ་ནི་ག་རེ་ཟེར་དགོས། དེ་ཡིན་དུས་ད་དུང་སྔ་རབས་པའི་གི་ལྟ་བའི་སྒོ་ལ་གནས་ཡོད་རེད། རྗེས་སུ་ལམ་རིམ་ཆེན་པོ་དང་དགོངས་པ་རབ་གསལ་འདི་ཚོ་ལྟ་བའི་བཤད་པ་རྫོགས་དུས་རེད། དེའི་སྐབས་སུ་ཁོང་ཁས་ལེན་སྐུ་དྲག་གི་ལྟ་བ་ཁས་ལེན་གི་མི་འདུག་དེ་འདྲའི་ལབ་ན་དེ་གཏན་ནས་འགྲིག་གི་མི་འདུག་ག་རེ་བྱས་ནས་རེད་ཟེར་ན། རྟག་ཏུ་ངུའི་རྟོགས་བརྗོད་དེ་བྱང་ཆུབ་ལམ་རིམ་ཆེན་པོ་མཛད་ཚར་བའི་རྗེས་སུ་རེད་ཤག་ག་རེ་ཟེར་ན་དེའི་རྟག་ཏུ་ངུའི་རྟོགས་བརྗོད་ཀྱི་མཇུག་རྩོམ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ནི། ཁོ་རང་གི་བསྐུལ་མ་གནང་མཁན་གྱི་བླ་མ་བྱང་ཆུབ་བཟང་པོ་ཟེར་གྱི་འདུག་བ། རྟག་ཏུ་ངུའི་རྟོགས་བརྗོད། བླ་མ་བྱང་ཆུབ་བཟང་པོ་ཁྱོད་རང་ལ་ངས་རྟག་ཏུ་ངུའི་རྟོགས་བརྗོད་འདི་བསྐུར་ཡོད། འདི་ཨ་ནི་ག་རེ་ཟེར་དགོས། འདི་གི་ཁྱོད་རང་ཉམས་ལེན་གྱིས། འདི་མ་འགྲིག་ན་ད་དུང་བྱང་ཆུབ་ལམ་རིམ་ཆེན་པོ་ལ་སོགས་པ་ལ་ལྟ་ཤོག་ཟེར་ནས་བསྐུལ་མ་གནང་ཡོད་རེད། རེད་བ། བྱང་ཆུབ་ལམ་རིམ་ལ་ལྟ་ཤོག་ཟེར་ནས་བསྐུལ་མ་གནང་ཡོད་རེད། དེ་འདྲའི་ལམ་རིམ་དེའི་སྐབས་སུ་མཛད་ཚར་རེད། ལམ་རིམ་ནང་གི་ད་ལྟ་དགག་བྱ་ཆ་ཆེ་བའི་སྐྱོན་ལ་སོགས་པ་རིགས་རིམ་པ་དེ་དབུ་མ་དགོངས་པ་རབ་གསལ་དང་གཅིག་པ་གཅིག་གྱུར་བྱས་ནས་གསུངས་པ་རེད། སྐབས་དེ་དུས་སྐབས་སུ་ད་དུང་ཁས་ལེན་གྱི་སྐུ་དྲག་ལྟ་བ་ཅི་ཞིག་རེད། རྗེས་སུ་ད་དུང་ཚ་ཁོ་ངག་དབང་གྲགས་པ་ལ་ལམ་གྱི་རྩ་བ་རྣམ་པ་གསུམ། དེའི་གི་རིམ་པ་བཤད་སྟངས་བཤད་པའི་སྐབས་སུ་ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ནས་དེ་ཚེ་ལྟ་བའི་བཤད་པ་རྫོགས་པ་ལ་ཟེར་བའི་སྐབས་སུ་ངེས་ཤེས་ཡིད་ཀྱི་འཛིན་སྟངས་ཞེས་སུ་ད་རུ་བཤད་ཡོད་རེད། ད་དེ་ཡང་ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན་ཟེར་དུས་བདེན་འཛིན་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན་ཟེར་ནས་ངེས་ཤེས་བདེན་འཛིན་ལ་འགྲེལ་བཤད་རྒྱག་གི་འདུག་བདེན་འཛིན་ཟེར་དུས་སྒྲོ་འདོགས་རེད། ངེས་ཤེས་གཏན་ནས་མ་རེད། ངེས་ཤེས་དང་སྒྲོ་འདོགས་ནི་འགལ་བ་རེད། རྗེ་བདག་ཉིད་ཆེན་པོ་ལྟ་བུ་མཁས་པ་ཆེན་པོ་ཞིག་གིས་སྒྲོ་འདོགས་དང་ངེས་ཤེས་གཉིས་ཀྱི་ཁྱད་པར་ཙམ་མི་ཤེས་ཟེར་ན་ཧ་ཅང་ཐལ་བ་ཅིག་རེད་དེ་འདུག་བ། དུས་སུ་བྱས་ཏེ་ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན་ཟེར་ནས་དེ་ནས། ག་རེ་ཟེར་དགོས། སྣང་བ་རྟེན་འབྱུང་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་ནི་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་ནས་སྔ་རབས་པའི་གི་ལྟ་བ་དང་ཇི་མ་ཇི་བཞིན་སྐབས་དེའི་སྐབས་སུ་ལམ་གྱི་རྩ་བ་རྣམ་པ་གསུམ་གསུངས་བཞག་དེ་ཡིན་དུས་རྗེ་རིན་པོ་ཆེ་གི་ད་ལྟ་དཔྱད་རྩོམ་འདི་ཚོ་དེ་སྡེ་སྣོད་སོ་སོ་གསལ་འདོན་བྱེད་པའི་སྐབས་སུ་ཨ་ནི་དགག་བྱ་ཆ་ཆེ་བའི་སྐྱོན་གཏོང་སྟངས་ཀྱི་རིམ་པ་དེ་ཧ་ཅང་གསལ་པོ་རེད། དེ་མ་ཚད། ག་རེ་ཟེར་དགོས། རེད་མདའ་བ་ལ་ཕུལ་བའི་གི་ཤོག་དྲིལ་ཡོད་རེད་བ། རེད་མདའ་བ་ལ་ཕུལ་བའི་གི་ཤོག་དྲིལ་འདི་ཚོ་ནང་ལོགས་ལ་ཧ་ཅང་གི་གསལ་ཁ་རེད། རྗེ་རིན་པོ་ཆེ་ཁོ་རང་གི་རྩ་བའི་བླ་མ་རེད་མདའ་བ་ལ་ཡར་ཕུལ་འོང་དུས་ཙམ་པ་ལ། ངས་ད་ལྟ་གནས་སྐབས་རང་བཞིན་མེད་པའི་གི་ལྟ་བ་འདི་རྩལ་འདོན་བྱེད་ཀྱི་ཡིན་མ་གཏོགས། ཁས་ལེན་ཀུན་གྲགས་ཀྱི་ལྟ་བ་འདི་བཤད་ན་གོ་བཤད་ན་སུ་གིས་ཉན་ཐུབ་ཀྱི་རེད། སུ་གིས་གོ་ཐུབ་ཀྱི་རེད། སུ་གཅིག་གིས་ཨ་ནི་ཉན་དང་གོ་ཐུབ་ཀྱི་མ་རེད་བ། དེ་འདི་བསམ་པ་ལ་དང་པོ་གནས་སྐབས་ཙམ་རང་བཞིན་མེད་པའི་ལྟ་བ་དང་གནས་ལུགས་མཐར་ཐུག་ཉིད་དུ་སྒྲུབ། དེ་ཡུན་རིང་པོ་དུ་བསྒོམས་པ་ལ་བརྟེན་ནས་ཁས་ལེན་ཀུན་གྲགས་ཀྱི་ལྟ་བ་མཉམ་གཞག་ཡེ་ཤེས་དེ་མངོན་དུ་གྱུར་ཡོང་གི་རེད་ཟེར་ནས་ཁོ་རང་གི་བླ་མ་ལ་དངོས་སུ་དེ་འདྲས་བྱས་ནས་རེད་མདའ་བ་ལ་ཕུལ་བའི་ཤོག་དྲིལ་ནང་ཧ་ཅང་གི་གསལ་ཁ་ཡོད་རེད་བ། འོ་དེ་འདྲས་ཀྱི་གསུང་སྟངས་ཀྱི་རིམ་པ་དེ་ཚོ་དང་། ཨ་ནི་ག་རེ་ཟེར་དགོས། དེ་ནང་བཞིན་དུ་ད་དུང་ག་རེ་ཡོད་རེད་ཟེར་ན་ནི། མི་གཅིག་ལེགས་བཤད་གསེར་གྱི་ཕྲེང་བ་རེད་བ། དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་ངས་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ནི་ག་རེ་ཟེར་དགོས། ལྟ་བ་ཟབ་མོ་དེ་བཤད་ཀྱི་མེད་མ་གཏོགས་བཤད་ན་ད་དེ་མི་ཐོས་པ་ཙམ་གྱིས་སྐྲག་པ་སྐྱེ་གི་རེད་ཟེར་ཚིག་དེ་འདྲས་ཅིག་ཡོད་རེད། དེའི་སྐབས་སུ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་ལྟ་བ་ཟབ་མོ་དེ་ཐུགས་ལ་མངའ་གི་ཡོད་པ་དེ་ཧ་ཅང་གི་གསལ་ཁ་རེད་དེ་འདུག་བ། རེད་བ། དེ་འདི་ལ་དེའི་བར་ལ་འགལ་འདུ་གི་རྣམ་པ་ཅིག་ག་རེ་འདྲ་བོ་ཅིག་ཡོད་རེད་ཟེར་ན། དཔེར་ན་རྗེ་རིན་པོ་ཆེ་གི་རྣམ་ཐར་ཆེན་མོ་འདི་ཚོ་ནང་ལོགས་ལ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་ནས། རྗེ་བཙུན་འཇམ་པའི་དབྱངས་ལ་དྲི་བ་དྲིས་ནས། ངའི་རྒྱུད་ལ་ཡོད་པའི་གི་ལྟ་བ་དེ་རང་རྒྱུད་པའི་ལྟ་བ་རེད་དམ་ཐལ་འགྱུར་བའི་ལྟ་བ་རེད་ཟེར་དྲི་བ་དྲིས་པའི་སྐབས་སུ། འོ་ད་ལྟ་ཁྱོད་རང་གི་རྒྱུད་ལ་ཡོད་པའི་ལྟ་བ་དེ་རང་རྒྱུད་པའི་ལྟ་བ་ཡང་མ་རེད། ཐལ་འགྱུར་བའི་ལྟ་བ་མ་རེད། ད་དུང་ཁྱོད་རང་ཚོགས་བསགས་སྒྲིབ་པ་སྦྱོང་དགོས་འདུག་ཟེར་ནས། རྗེས་སུ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་གི་ག་རེ་ཟེར་དགོས། དོན་དམ་པའི་ལེའུ། འདི་མ་ལ་དང་རྩ་བ་ཤེས་རབ་ཀྱི་རབ་བྱེད་18པ་བརྡ་དག་པའི་ལེའུ་རེད་བ། དེ་ལ་གཟིགས་ནས་དབུ་མའི་ལྟ་བ་འཁྲུངས་ཡོད་པ་འདྲ་བོ་དེ་འདྲའི་འདྲ་ཅིག་གསུངས་ཡོད་རེད། ཡིན་ན་ཡང་ལེགས་བཤད་གསེར་གྱི་ཕྲེང་བ་ནང་ལ་སྐབས་དེ་དུས་སྐབས་སུ་ནས་ལྟ་བ་རྒྱུད་ལ་འཁྲུངས་ཡོད་པ་དང་གསུངས་བསྡད་ཡོད་རེད། ད་དེ་འདི་ལྟ་དེའི་རྣམ་ཐར་དུ་ཏོག་ཙམ་འགལ་བསྡད་ཡོད་རྣམ་པ་འདྲ་བོ་ཅིག་འོ་དུས་སུ་བྱས་ཏེ་རྗེ་རིན་པོ་ཆེ་གིས་སྔ་མ་ནས་བསམ་བཞིན་དུ་སྲིད་པར་བཟུང་ཡོད་པ་དེ་ང་ཚོ་གི་གསལ་གསལ་ཏིག་ཏིག་རེད་ཤག་བྱས་ཙང་འདི་ནི་ཐ་སྙད་དུ་མེད་པའི་གི་བདེན་གྲུབ་ཁོ་ན་དགག་བྱ་བྱས་ཏེ་ནི་བདེན་གཉིས་སོ་སོར་ཕྱེ་བའི་དབང་དུ། དཔེར་ན་དབུ་མ་རང་རྒྱུད་པ་གི་དོན་དམ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་ཕྱེ་ནས་རྣམ་གྲངས་པའི་དོན་དམ་བདེན་པ་རྩལ་འདོན་མཛད་པའི་སྐབས་སུ་ཧ་ལམ་ད་དེ་འདྲས་ཀྱི་མ་གཏོགས་འགྲོ་ས་མི་འདུག་བསམ་བསམ་འདྲ་བོ་ཅིག་རེད་བ། འོ་དུས་སུ་རེད། གཉིས་ནི། བདག་ཉིད་ཆེན་པོ་གི་དགོངས་པ་རབ་གསལ་ཁོ་རང་དབང་དུ་བཏང་ན་ནི་ཡུལ་རང་ངོས་ནས་མ་གྲུབ་ཅིང་བློ་ཡི་དབང་གིས་ཕར་བཞག་པ་ཙམ། རྟོག་པའི་དབང་གིས་ཕར་བཞག་པ་ཙམ། མིང་རྐྱང་བཏགས་ཡོད་ཙམ་ཟེར་ཏེ་གོ་བ་ཅིག་ལེན་ན་སྔ་རབས་པའི་གི་ལྟ་བ་ཇི་མ་ཇི་བཞིན་གོ་བ་ལེན་ཐུབ་ཡོད་རེད། ཚན་རིག་གི་ནུས་པ་གི་ཐོག་ནས་སོང་ན་ཡུལ་རང་ངོས་ནས་མ་གྲུབ་རྟོག་པའི་དབང་གིས་བཞག་པ་ཙམ་ཟེར་སྐབས་སུ་ཡུལ་གྱི་སྟེང་ནས་ཀ་བ་དང་བུམ་པ་ལ་སོགས་པ་གཏན་ནས་མེད་པ་ཡིན་པ་ལ་འཁྲུལ་པའི་སྣང་ངོར་སྣང་བ་ཙམ་མ་གཏོགས་ཡོད་མ་རེད་ཟེར་འདྲ་བོ་ཅིག་དོན་ལ་དེ་འདྲའི་གོ་བ་ཡང་ལེན་ཆོག་གི་འདུག་བ། རེད་བ། ཡིན་ནའང་ཕྱི་རབས་པའི་གི་ད་ལྟ་དེའི་འགྲེལ་བཤད་རྒྱག་ཐུབ་དུས་ཚོད་དུ་ཡུལ་རང་ངོས་ནས་མ་གྲུབ་ཅིང་རྟོག་པའི་དབང་གིས་བཞག་པ་ཙམ་ཟེར་ནས་མིང་རྐྱང་བཏགས་ཡ་ཙམ་ཟེར་གི་རེད། ད་དོན་ངོ་མ་ཡུལ་དེ་ཁོ་རང་གདགས་གཞི་ཁོ་རང་དོན་ལ་ཡོད་པ་ཁས་ལེན་གི་རེད་བ། ཁས་ལེན། ཚིག་གི་ནུས་པ་དང་ཚིག་གི་ནུས། ག་རེ་ཟེར་དགོས། ཚིག་གིས་བསྟན་པ་གི་དོན་དེ་ད་ལྟ་ཇི་མ་ཇི་བཞིན་ཡང་སྔ་རབས་པ་གི་གཅིག་པ་གཅིག་རྐྱང་རང་བཞིན་ནི་མ་རྗེས་སུ་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ་ཏག་ཏག་ནི་འགྲེལ་བཤད་རྒྱག་གི་རེད་པས་ཟེར་ན་འགྲེལ་བཤད་རྒྱག་གི་མ་རེད་རོ། ཡིན་དུས་ནི་དབུ་མ་དགོངས་པ་རབ་གསལ་ལྟ་བུ་གཅིག་ལ་མཚོན་སོང་ན་གོ་བ་དེ་ནི་སྔ་རབས་པ་གི་ནི་ག་རེ་ཟེར་དགོས། གོ་བ་ལེན་ན་ལེན་མི་ཆོག་ཡ་མི་འདུག་དེ་ཡིན་དུས་ཙམ་པ་ལ། དོན་གྱིས་འདི་ནས་ང་ཚོ་ག་རེ་མཁྱེན་དགོས་རེད་ཟེར་ན། དབུ་མ་ཕྱི་རབས་དང་སྔ་རབས་འདི་ཚོ་གི་གདུལ་བྱ་ལ་རྩལ་འདོན་མཛད་སྟངས་ཀྱི་རིམ་པ་མ་གཏོགས་དེ་ཚོ་ལ་འགལ་འདུ་འདྲ་བོ་ཅིག་དེ་ཚོ་གི་ཆབ་སྲིད་ཀྱི་བཟོ་ལྟ་འདྲ་བོ་ཅིག་དཔེ་འགལ་འདུ་ཆེན་པོ་ཅིག་ཡོད་རེད་དྲན་ནས་ཁྱོད་དང་ང་ཚོས་ལྟ་སྟངས་དང་གཏན་ནས་ལེན་ཡ་མི་འདུག་འདི་ངེས་པ་དོན་གྱིས་མཁྱེན་དགོས་ཡ་ཅིག་རེད་ཤག་རེད་བ། འདུག་སེ་རེད་ཤག་ད་དེ་ནས་དོན་ཚན་ནི་ལྟ་བའི་གི་དགག་བཞག་གི་ནི་བཞག་སྟངས་ཀྱི་རིམ་པ་འདྲ་ཅིག་མ་སོང་ན་དུས་ཟིན་རེད་བ། དེ་ནས་འདི་ནས། དབུ་མ་སྔ་རབས་པ་དང་ཕྱི་རབས་པ་གཉིས་ཀ་གི་ལུགས་ལ་མེད་དགག་དང་མ་ཡིན་དགག་ཟེར་ཡ་འདྲ་བོ་དང་། དེ་ནང་བཞིན་དུ་རྟོག་པའི་དབང་གིས་བཞག་དང་མི་བཞག་ཟེར་ཡ་འདྲ་བོ། དེ་གཉིས་ཀྱི་ཚིག་རིགས་འདྲ་བ་ལ་དོན་མི་འདྲ་བ་རེད་བ། དེ་གི་ཁྱད་པར་ཁ་ཤས་ཅིག་མར་ཞུ་དགོས་འདུག་སྔ་རབས་པ་དེ་ཚོ་སྔ་རབས་པ་དེ་ཚོ་ག་མེད་དགག་དང་མ་ཡིན་དགག་ཟེར་ནས་ད་དབུ་མའི་ལྟ་བའི་གི་ཡུལ་དེ་ལ་མེད་དགག་དང་མ་ཡིན་དགག་གི་བཤད་སྟངས་རིམ་པ་ཡོད་རེད་ལ། ཕྱི་རབས་པ་དེ་ཚོ་ལ་ཡོད་རེད། ཡིན་ན་ཡང་སྔ་རབས་པ་ཟེར་ན་འདྲ། སྔ་འགྱུར་རྙིང་མ་གི་ཕྱོགས་ཟེར་ནས་ཕྱོགས་ནས་བསམ་བློ་བཏང་སོང་ན། དགག་བྱ་བཀག་པའི་ཕྱིར་དུ་ཆོས་གཞན་མི་འཕེན་པ་མེད་དགག་དང་། དགག་བྱ་བཀག་པའི་ཕྱིར་དུ་ཆོས་གཞན་འཕེན་པ་མ་ཡིན་དགག་ཨ་ནི་ད་སྐབས་སུ་བབ་པ་བཀག་པའི་ཕྱིར་དུ་ཆོས་གཞན་འཕེན་མི་འཕེན་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན། ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ལེགས་བཤད་སྣང་གཏེར་ནང་ལོགས་ལ། སྤྱི་སེལ་བ་ལ་ནི་དེ་མེད་དགག་དང་མ་ཡིན་དགག་པའོ་ཟེར་ནས། དེ་ནས་མར་རིམ་པ་བཞིན་དུ། སྐབས་སུ་བབ་པ་ག་རེ་གསུངས་རེད་ཟེར་ན་ནི། དེ་ནས་ཀྱང་དགག་བྱ་མེད་པར་བཀག་པ་ལ་ཁྱད་མེད་ཀྱང་། དགག་གཞི་བཟུང་མ་བཟུང་གི་ཁྱད་པར་ཙམ་མོ། དགག་གཞི་འཕེན་མ་འཕེན། དགག་གཞི་བློ་ལ་བཟུང་མ་བཟུང་དེ་རེད། དེ་འདི་སྔ་རབས་པ་འདི་ཚོ་དགག་གཞི་བུམ་པའི་སྟེང་དུ་བདེན་པར་གྲུབ་པ་བཀག་པ་ཙམ་རེད་མ་གཏོགས་བུམ་པ་ཁོ་རང་བཀག་ཤེས་ཡོད་མ་རེད། བུམ་པ་འདི་དགག་གཞི་རེད་ཟེར་གི། ཕྱི་རབས་པ་འདི་ཚོ་བུམ་པ་དང་ཨ་ནི་བུམ་པའི་སྟེང་གི་བདེན་གྲུབ་ནི་དགག་བྱ་དང་དགག་གཞི་གི་ལྟ་ཚུལ་མ་ཡིན་པ་གཉིས་ཀ་གཉིས་ཚོགས་ད་ག་རུ་ཐད་ཀར་ཁོ་རང་བུམ་པ་ཁོ་རང་བཀག་ཡིན་ཙང་། ནི་ག་རེ་ཟེར། མེད་དགག་གི་དོན་ཡང་གཏན་ནས་འདྲ་གི་མི་འདུག་མེད་དགག་གི་བཞག་སྟངས་རིམ་པ་ཡིན། དེ་ཡིན་དུས་བུམ་པ་བདག་མ་ཡིན་ཟེར་ན་འདྲ། བུམ་པ་བདག་མེད་ཟེར་ན་འདྲ། ནི་སྔ་རབས་པ་གི་ནི་གོ་བ་ལེན་སྟངས་བྱས་ན་གཉིས་ཀ་མེད་དགག་རང་རེད་དེ་ཡོད་རེད་མ་གཏོགས། བུམ་པ་བདག་མ་ཡིན་པ་དེ་མ་ཡིན་དགག་འདྲ་བོ་དང་། བུམ་པ་བདག་མེད་པ་དེ་མེད་དགག་ཟེར་འདྲ་བོ་དེ་འདྲ་གཏན་ནས་ཡོང་ཡ་ཡོད་མ་རེད། བྱས་ཙང་བདག་མེད་ག་རེ་ཟེར་དགོས། མེད་དགག་གི་བཞག་སྟངས་ཀྱི་ཐོག་ནས་ཡང་མི་འདྲ་བ་གཅིག་འདུག་ཨ་ནི་རང་བཞིན་གྱི་བཞག་སྟངས་དེ་ལ་ཡང་མི་འདྲ་བ་གཉིས་འདུག་གོང་དུ་བཤད་པ་ནང་བཞིན་དུ་བྱང་ཆུབ་སེམས་འགྲེལ་ནང་གི་བུ་རམ་རང་བཞིན་མངར་བ་དང་སྨན་རང་བཞིན་ཚ་བ་སྟེ་ཞེས་པའི་སྐབས་སུ་ཐ་སྙད་ཀུན་རྫོབ་ཀྱི་རང་བཞིན་ད་ག་རང་སྟོང་པ་ལ་རང་བཞིན་གྱིས་སྟོང་ཟེར་གི་རེད། དབུ་མ་སྔ་རབས་པ་འདི་ཚོ་འདྲ་ཡོད་ན་ཆོས་ཁོ་རང་ངོ་བོ་དེ་མི། ཆོས་ཁོ་རང་མི་སྟོང་པ། ཆོས་དེ་ཡི་སྟེང་གི་བདེན་གྲུབ་ཀྱིས་སྟོང་བ་ཟེར་ནས་རང་བཞིན་གྱིས་སྟོང་བ་ཟེར་ནས་ལོགས་ཀ་ཅིག་བཞག་གི་འདུག་དེ་ཡིན་དུས་རང་བཞིན་བཞག་སྟངས་འདྲ་གི་མི་འདུག་དེ་ནང་བཞིན་དུ། ག་རེ་ཟེར་དགོས། ཆོས་ཐམས་ཅད་བདག་མེད་པ་རེད་ཟེར་ནས་ཚིག་གཉིས་ཀ་ཁས་ལེན་ན་ཡང་བདག་མེད་པའི་གི་དོན་དེ་ཡང་འདྲ་གི་མི་འདུག་ཨ་ནི་དབུ་མ་ཕྱི་རབས་པ་དེ་ཚོ་ཆོས་ཐམས་ཅད་བདག་མེད་པ་ཟེར་ག་ཚོད་ཆོས་དེ་ཡི་སྟེང་གི་དགག་གཞི་གི་བདག་ཐ་སྙད་དུ་མེད་བདེན་གྱི་མེད་པ་ལ་བདག་མེད་པ་ཟེར་གི་འདུག་དབུ་མ་ཕྱི་རབས་པ་དེ་ཚོ་འདྲ་བས་ན་ཆོས་ཁོ་རང་གི་ངོ་བོ་སྟོང་པ། ཆོས་ཆོས་ཀྱིས་སྟོང་བ་དེ་ལ་བདག་མེད་པ་ཟེར་གི་འདུག་དེ་ཡིན་དུས་བདག་མེད་ཀྱི་དོན། བདག་མེད་ཀྱི་དོན་བཞག་སྟངས་གཏན་ནས་འདྲ་གི་མི་འདུག་དེ་ནང་བཞིན་དུ་ཆོས་ཐམས་ཅད་དོན་དམ་པར་མ་གྲུབ་ཟེར་ནས་གཉིས་ཀ་གི་ལབ་གི་འདུག་ཡིན་ནའང་ཆོས་ཐམས་ཅད་དོན་དམ་པར་མ་གྲུབ་ཚུལ་གྱི་རིམ་པ་དེ་གནས་ལུགས་དཔྱོད་བྱེད་ཀྱི་རིགས་པས་ཆོས་འདི་དག་ཐམས་ཅད་དགག་བྱར་བཟུང་ནས་འདི་ཁེགས་མ་ཁེགས་དེ་ལ་ལྟ་དགོས་འདུག་དེ་འདི་སྔ་རབས་པ་འདི་ཚོ་གི་ཡང་གནས་ལུགས་དཔྱོད་པའི་རིགས་པའི་གི་ཆོས་འདི་ད་ག་རུ་ནི་དགག་བྱར་བཟུང་ནས་དེ་ཁེགས་པ་ལ་དོན་དམ་པར་མ་གྲུབ། ཨ་ནི་ཕྱི་མ་འདི་ཚོ་གི་བདེན་གྲུབ་ཙམ་ནི་ཁེགས་པ་ལ་དོན་དམ་པར་མ་གྲུབ། དེ་འདི་དོན་དམ་པར་གྲུབ་མ་གྲུབ་ཀྱི་ཁྱད་པར་ཡོང་འདུག་དེ་ནང་བཞིན་དུ། ཆོས་ཐམས་ཅད་རྟོག་པས་བཏགས་མ་བཏགས་ཟེར་གྱི་ཡོད་རེད་བ། ཆོས་ཐམས་ཅད་རྟོག་པའི་དབང་གིས་བཞག་པ་རེད། རྟོག་པས་བཏགས་ཟེར་ན་འདྲ། རྟོག་པས་བཏགས་ཚུལ་ཡང་འདྲ་གི་མི་འདུག་སྔ་རབས་པ་འདི་ཚོ་ནི་ཆོས་ཐམས་ཅད་རྟོག་པས་བཏགས་ཞེས་པའི་སྐབས་སུ་དོན་དཔྱོད་རིགས་པའི་གི་ཆོས་ཐམས་ཅད་ཨ་ནི་གཟུགས་ནས་རྣམ་ཤེས་འདུས་པའི་ཆོས་ཐམས་ཅད་རྡུལ་ཙམ་ཡང་མ་གྲུབ་པ། བརྟགས་ཤིང་དཔྱད་པའི་སྐབས་སུ་མ་གྲུབ་པ། འཁྲུལ་ངོར་སྣང་བ་ཙམ། འཁྲུལ་ངོ་དེ་ནམ་ཞིག་སངས་རྒྱས་པ་དེའི་ཚེ་ན། འཁྲུལ་བ་དེ་ཕར་ཟད་ནས་རྟོག་པ་ཟད་པའི་ཚེ་ན་འཁྲུལ་ངོར་སྣང་བའི་གི་སྣང་བ་ཡང་ཟད་འགྲོ་གི། དེ་ལ་རྟོག་པས་བཏགས། རྟོག་པའི་དབང་གིས་བཞག་དེ་ཟེར་གྱི་འདུག་ཨ་ནི། དབུ་མ་ཕྱི་རབས་པ་འདྲ་བོ་དེ་ཚོ་ཡིན་ན་རྟོག་པས་བཞག་ཟེར་ན། ཟད་ཟེར་ན་ཡང་རྟོག་པའི་དབང་གིས་བཞག་ཟེར་ན་མ་ཟེར་ན་དོན་ལ་ཁོ་རང་ཡུལ་དེ་ཡོད་བསྡད་མཁན་ཅིག་རེད་བ། འོ་དེ་འདྲས་ཀྱི་ཁས་ལེན་བསྡད་ཀྱི་འདུག་སངས་རྒྱས་པའི་ཚེ་ན་ཡང་རྟོག་པ་ཐམས་ཅད་ཟད་ན་ཡང་རྟོག་པའི་སྣང་བ་དེ་ད་དུང་ཟད་པ་ཁས་ལེན་གྱི་མི་འདུག་སངས་རྒྱས་རང་སྣང་ལ་ཡང་ཀུན་རྫོབ་ཀྱི་སྣང་བ་ཡོད་པ་ཁས་ལེན་གྱི་འདུག་ཨ་ནི་སྔ་རབས་པ་དེ་ཚོ་འདྲ་ཡིན་ན་སངས་རྒྱས་རང་སྣང་ལ་ཀུན་རྫོབ་ཀྱི་སྣང་བ་ཡོད་པ་ཁས་ལེན་གྱི་མ་རེད། བྱས་ཙང་རྟོག་པས་བཞག་ཟེར་དེ་ཡང་འདྲ་གི་མི་འདུག་ཨ་ནི། རྟོག་པ་ཐམས་ཅད་སྒྲིབ་པ། སྔ་རབས་པ་འདི་ཚོ་ཡིན་ན་རྟོག་པ་ཡིན་ཚད་ཚང་མ་དེ་སྒྲིབ་པ་བཤད་ཀྱི་འདུག་དབུ་མ་ཕྱི་རབས་པ་འདྲ་བོ་འདི་ཚོ་ཡིན་ན་རྟོག་པ་ལ་སྒྲིབ་པ་ཡིན་མཁན་དང་མ་ཡིན་མཁན་གྱི་ཆ་གཉིས་བཤད་ནས་དེ་གཉིས་ག་རེ་ཟེར་དགོས། རྟོག་པ་ལ་ཡང་སྒྲིབ་པ་བཞག་སྟངས་ཀྱི་མི་འདྲ་བ་གཉིས་བཞག་གི་འདུག་དཔེར་ན། ནས་ད་ང་ཚོ་དོགས་པ་ག་རེ་ཡོད་རེད་ཟེར་ན། དཔེར་ན་དབུ་མ་སྔ་རབས་པ་འདི་ཚོ་རྟོག་པ་ཐམས་ཅད་སྒྲིབ་པ་ཟེར་ན་བྱང་ཆུབ་སེམས་དང་ཀུན་རྫོབ་གསལ་བྱེད་འདི་ཚོ་ག་འདྲ་ཡིན་ན་ཟེར་འདྲ་ཅིག་ཡོད་ར། ད་ཀུན་རྫོབ་གསལ་བྱེད་རྟོག་པའི་ངོ་བོ་གྱུར་པའི་ཀུན་རྫོབ་གསལ་བྱེད་འདི་ཚོ། རྟོག་པའི་ངོ་བོ་གྱུར་པའི་ཀུན་རྫོབ་གསལ་བྱེད་འདི་ཚོ་སྒྲིབ་པ་རེད། ག་རེ་རེད་ཟེར་ན་ནི་སྤྱོད་འཇུག་ནང་ལོགས། དང་པོ་མངོན་རྟོགས་རྒྱན་ནང་ལོགས་ལ་ཡང་རྒྱ་ལ་སོགས་ལ་ཆགས་པ་ཕྲ་ཟེར་ནས། རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ན་ཅི་མ་རུང་སྙམ། ཆགས་པ་ཕྲ་མོ་ཅིག་རེད། འདོད་པ་ཕྲ་མོ་ཅིག་རེད། ཧ་ཅང་གི་གསལ་ཁ་རེད། དེ་ནང་བཞིན་དུ་དེ་དང་མཐུན་པ་བྱས་ནས་སྤྱོད་འཇུག་ནང་ལོགས་ལ་སྡུག་བསྔལ་ཉེ་བར་ཞི་དོན་དུ། འབྲས་བུ་རྨོངས་པ་བཟློག་མི་བྱ་ཞེས་པའི་སྐབས་སུ་ག་རེ་ཟེར་བ་རེད་ཟེར་ན། གནས་སྐབས་སྡུག་བསྔལ་ཞི་བའི་ཆེད་དུ་འབྲས་བུ་ལ་རྨོངས་པ་ཞེས་པའི་འབྲས་བུ་དེ་སངས་རྒྱས་གོ་འཕང་བཞག་ནས་དེ་ཐོབ་ན་ཅི་མ་རུང་སྙམ་པའི་གི་བློ་དེ་གནས་སྐབས་སུ་དང་དུ་བླང་དགོས་རེད། དེ་འདྲ་བྱས་ནས་གསུངས་འདུག་བ། དེ་ལ་རྨོངས་པ་ཟེར་རྒྱུ་ཡོད་རེད། ག་རེ་དགོས། སྡུག་བསྔལ་ཉེ་བར་ཞི་དོན་དུ། འབྲས་བུ་རྨོངས་པ་བཟློག་མི་བྱ་ཞེས་པའི་སྐབས་སུ་གནས་སྐབས་ཙམ་ལྡོག་ཡ་ཡོད་མ་རེད། མཐར་ཐུག་ལྡོག་ཡ་ནས་ལྡོག་དགོས་ཀྱི་རེད་ཟེར་ནས་སྤྱོད་འཇུག་ཁ་ཐུག་ལ་ཧ་ཅང་གསལ་ཁ་རེད། དེ་འདི་བསམ་པ་ལ་རྟོག་པའི་ངོ་བོ་གྱུར་པའི་ཀུན་རྫོབ་གསལ་བྱེད་དེ་ཚོ་ཡང་སྒྲིབ་པ་ཡིན་པ་དེ་ནི་ཧ་ཅང་གི་གསལ་ཁ་རེད་ཟེར་ནས། ད་ག་རེ་ཟེར་དགོས། མི་འདྲ་སྟོང་གི་རིམ་པ་དུས་སུ་རེད་ཤག་དེ་ནས་ག་རེ་ཟེར་དགོས། དབུ་མ་ཐལ་འགྱུར་བའི་གི་ལུགས་ལ་ནི་དབུ་མ་ཕྱི་རབས་པ་འདི་ཚོ་གི་ཐ་སྙད་ཚད་མས་གྲུབ་པ་རེད། དབུ་མ་སྔ་རབས་པ་འདི་ཚོ་ནི་དབུ་མ་ཐལ་འགྱུར་ལུགས་ལ་ཐ་སྙད་ཚད་མས་གྲུབ་པ་ཟེར་དེ་ཡོད་མ་རེད། ཐ་སྙད་ཚད་མས་གྲུབ་པ་ཙམ་མིན་པ་ཙམ་མ་ཚད་སྤྱིར་ཚད་མས་གྲུབ་པ་ཟེར་དེ་གཏན་ནས་གནས་ལུགས་མཐར་ཐུག་བསྟན་པའི་གི་སྐབས་སུ་ཁས་ལེན་གི་མི་འདུག་འོ་ད་དུས་སུ་ཅི་དེ་དབུ་མ་སྔ་རབས་པ་དང་ཕྱི་རབས་པ་འདི་ཚོ་མི་འདྲ་སྟོང་གི་རིམ་པ་དུས་སུ་རེད་ཤག་ད་དེ་ནས་འདི་ནས་མ་ཐ་སྙད་ཚད་གྲུབ་སྐོར་ཡང་བསྡུས་དུས་ཙམ་མ་དེ་དང་འབྲེལ་བའི་སྒོ་ནས་ད་དགག་བྱ་གི་བཤད་སྟངས་ཞེས་པའི་སྐབས་སུ་དགག་བྱ་དེ་ཚད་མས་གྲུབ་མ་གྲུབ་དེའི་སྒང་ལ་ཐུག་ཡོད་རེད་བ། དུས་སུ་བྱས་ནས་མ་བསྡུས་དུས་ཙམ་མ་ཞུ་ཡ་ཡིན། ད་མང་དྲགས་ས་མ་རེད་པས་ཟེར། ངས་དོན་དག་ལ་དྲི་བ་ཅིག་དྲིས་ཡིན། ད་མང་ས་མ་རེད་ཟེར་གི་འདུག་དུས་སུ་བྱས་ཏེ་འདི་ནས་མ་ཡང་ཐ་སྙད་ཚད་གྲུབ་སྐོར་ལ་བསྡུས་དུས་ཙམ་མ་ཞུ་ཡ་ཡིན། ད་དེ་ནས་ཐ་སྙད་ཚད་གྲུབ་ཀྱི་སྐོར་དེ་བསྡུས་དུས་ཙམ་མ་ཞུས་ན། དབུ་མ་ནི་སྔ་རབས་པ་དེ་ཚོ་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་ཀྱི་ཡོད་མ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་རེད་བ། དབུ་མ་ཕྱི་རབས་པ་དེ་ཚོ་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་ཀྱི་ཡོད་རེད། སྤྱིར་ཐ་སྙད་ཚད་གྲུབ་ཟེར་གི་ཐ་སྙད་དེ་ད་ཐ་སྙད་ཚད་གྲུབ་ཟེར་དེ་ཁ་ཅིག་གི་ལབ་ན་མིང་ཚིག་དེ་ཀུན་ག་རེ་རེད་གོ། མཁས་དབང་དགེ་འདུན་ཆོས་འཕེལ་གི་ཀླུ་སྒྲུབ་དགོངས་རྒྱན་ལ་སོགས་པའི་གཞུང་ནང་ཁོ་གསར་དུ་བཟོས་པ་རེད། དེའི་སྔོན་དུ་ཡོད་མ་རེད་ཟེར་ནས་ཉམས་ཞིབ་པ་ཁ་ཤས་ཀྱིས་བསྟན་བཅོས་ཁོ་རང་དེ་འདྲ་བྲིས་འདུག་ད་དེ་ཚོ་གི་གཞུང་ཆ་ཚང་མ་མཐོང་བའི་སྐྱོན་རང་རེད། ག་རེ་རེད་ཟེར་ན་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་གཞུང་ནང་ལོགས་ལ་གཞུང་བཤད་དཀའ་གནད་ནང་ལོགས་ཐ་སྙད་ཚད་གྲུབ་ཟེར། ན་མོ་སྨན་རྩྭ་ཤེས་རབ་ཡིས། རྟོག་པས་བཏགས་ཙམ་ནི་མི་སྐྱོན་ཟེར་ནས། དེ་ནས་མ་ཐ་སྙད་ཚད་གྲུབ། གཞན་ཡང་ཐ་སྙད་ཚད་གྲུབ་ནི་སྒྲུབ་བྱེད་དབང་པོ་སོགས་ཀྱི་མངོན་སུམ་དང་ཟེར་ནས་ཧ་ལས་པ་ཐ་སྙད་མང་པོ་ཞེ་པོ་ཡོད་རེད། མིང་ཚིག་དེ་དག་རུ། དེ་ཡིན་དུས་ཙམ་པར་མཁས་དབང་དགེ་འདུན་ཆོས་འཕེལ་གྱི་གཞུང་ག་རེ་ཟེར་གོ། ཀླུ་སྒྲུབ་དགོངས་རྒྱན་ལ་སོགས་པའི་གི་ནང་ལོགས་ཀྱི་སྟོང་ཉིད་སྐོར་སྟོང་གི་རིམ་པ་དང་ཚིག་རིས་དེ་ཧ་ཅང་གི་སྟབས་བདེ་པོ་དེ་སྙིང་རྗེ་པོ་ཅིག་རེད་མ་གཏོགས། རང་བཟོ་མ་པཎྜི་ཏ་གི་ཐེག་ཆེན་ཚིག་མཛོད་ནང་གསུངས་བཞག་པ་དེ་ཇི་མ་ཇི་བཞིན་ཅིག་ཡོད་རེད། ཇི་མ་ཇི་བཞིན་ཅིག་དེ་ནང་བཞིན་ད་རྩོད་ཟློག་ནས་བཤད་པའི་གི་རིགས་པ་ཇི་མ་ཇི་བཞིན་ཅིག་རེད། དེ་ག་རེ་རེད་ཟེར་ན། རྩོད་ཟློག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དཔེར་ན་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཤེས་བྱ་གཞི་ལ་བཞག་པའི་གཞལ་བྱ་དང་། བདེན་རྫུན་གཉིས་ལ་ལྟོས་པའི་ཚད་མ་ནི། གཅིག་གིས་རྫུན་ཁོ་གཅིག་ལ་བརྟེན་མཐོང་ནས། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར་ཚིག་ཅིག་ཡོད་རེད་དྲན་སོང་། ཕལ་ཆེར་དེ་འདྲའི་རང་ཚིག་ཇི་མ་ཇི་བཞིན་ཨེ་ཡིན་མི་ཤེས་རེད་བ། དེ་འདྲའི་ཅིག་ཡོད་རེད། ད་དེ་ག་རེ་ལབ་རེད། གཞལ་བྱ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འཇལ་བའི་ཚད་མ་འདུག་བ། དེ་འཇལ་བའི་ཚད་མ་དེ་ནི་ཚད་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེའི་ཡུལ་དེ་ཇི་ལྟར་འཇལ་བ་ནང་བཞིན་ཏག་ཏག་འདུག་བ་ཟེར་ནས། ཁོ་གཉིས་ཕར་འགྲོ་ཚུར་འགྲོ་བྱས་ནས་ཏག་ཏག་བདེན་པ་ཡིན་པ་འདྲ་ཅིག་སྒྲུབ་དགོས་རེད། དེ་སྒྲུབ་སྟངས་ཀྱི་རིམ་པ་དེ་རྩོད་ཟློག་ནང་ལ་ད་རུང་ཕར་ཐ་སྙད་ཚད་གྲུབ་ཡོད་པའི་སྒྲུབ་བྱེད་ག་རེ་རེད་ཟེར་སྐབས་སུ། ད་དངོས་སྨྲ་བ་དེ་ཚོ་གིས་ག་རེ་བཀོད་རེད་ཟེར་ན། འོན་ཏེ་ཁྱོད་ཀྱིས་ཚད་གྲུབ་པས། གཞལ་བར་བྱ་བ་འགྲུབ་འགྱུར་ལ། གཞལ་བྱ་གྲུབ་པས་ཚད་གྲུབ་ན། ཁྱོད་ཀྱི་གཉིས་ཀའང་འགྲུབ་མི་འགྱུར། རེད་བ། དུས་སུ་བྱས་ནས་གསུངས་ཤིང་། དེ་ཡིན་དུས་ཙམ་པ་ལ། ཡ་ཁྱོད་རང་གཞལ་བྱ་ཡོད་པའི་རྒྱུ་མཚན་གྱིས་ཚད་མ་ཡོད་ཟེར་གྱི་འདུག་ཚད་མ་ཡོད་པའི་རྒྱུ་མཚན་གྱིས་གཞལ་བྱ་ཡོད་ཟེར་གྱི་འདུག་འོ་ན་གཞལ་བྱ་དང་ཚད་མ་གཉིས་ཀ་དེ་བདེན་པ་ཡིན་པའི་གི་དཔང་པོ་དེ་ག་རེ་ཡོད། ཕ་ཡི་དཔང་པོ་བུ་རེད། བུ་ཡི་དཔང་པོ་ཕ་རེད། ཕ་བུ་གཉིས་ཀ་བདེན་པ་ཡིན་པའི་དཔང་པོ་སུ་གིས་བྱེད་དགོས་རེད་ཟེར་འགྲོ་ཅི། རེད་བ། ཡུལ་ཡོད་པའི་རྒྱུ་མཚན་གྱིས་ཡུལ་ཅན་ཡོད་ཟེར། ཡུལ་ཅན་དེ་དོན་མཐུན་ཡིན་ཟེར། ཡུལ་ཅན་དོན་མཐུན་ཡིན་པའི་རྒྱུ་མཚན་གྱིས་ཡུལ་ཡོད་ཟེར། འོ་ན་ཡུལ་ཅན་དོན་མཐུན་ཡིན་པ་དང་ཡུལ་དེ་ཇི་ལྟར་ཡོད་པ་ནང་བཞིན་དེ་འཛིན་པ་དེ་དོན་ལ་གནས་ཀྱི་ཡོད་པ་དེ་ཚད་མ་གང་གིས་ཧ་གོ་གི་རེད་ཟེར་ནས་དུས་སུ་བྱས་ནས་རིམ་པ་བཀོད་སྟངས་གཅིག་གི་ཐོག་ནས་དུས་སུ་བྱས་ནས་བཀག་ཡོད་ཟེར། རྩ་བ་ཁོ་རང་རྩོད་ཟློག་ནང་ལ་ད་རུང་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན་ཕ་ཡི་དཔང་པོ་བུ་ཡིས་བྱས་པ་འདི་ཟེར་ནང་བཞིན་དེ་ནང་ལ་ཚིག་ཡང་ད་རུང་ནི་ཕ་བུ་གཉིས་ལ་སྦྱར་ནས། གལ་ཏེ་ཕ་ཡིས་བུར་སྐྱེས་ཀྱང་། གལ་ཏེ་བུ་ནི་བུ་དེ་ཉིད་ཀྱིས་ཀྱང་། ཅི་སྟེ་ཕ་དེ་བུར་སྐྱེས་ན། དེ་ནི་གང་གིས་གང་སྐྱེས་མེད་ཟེར་ནས་ཚིག་ཇི་མ་ཇི་བཞིན་ཡོད། འོ་དེ། གཉིས་པ་དེ་རྩོད་ཟློག་རང་འགྲེལ་ནང་ལ་ཡང་དེ་འདྲའི་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། གལ་ཏེ་ཁྱོད་ཀྱིས་དོན་དེ་རྣམས་ཚད་མ་ཉིད་ཀྱིས་རབ་གྲུབ་ན། ཁྱོད་ཀྱི་ཚད་མ་དེ་རྣམས་ཀྱིས་ཇི་ལྟར་དུ་འགྲུབ་པར་འགྱུར། གལ་ཏེ་ཚད་མ་གཞན་རྣམས་ཀྱིས་ཚད་མ་གྲུབ་ན་ཐུབ་པ་མེད། ཟེར་ནས་ད་དུས་སུ་བྱས་ནས་རིམ་པ་གཅིག་བཀོད་ཡོད་རེད། ད་དེ་ག་རེ་རེད་ཟེར་ན། ཁྱོད་རང་གིས་ཨ་ནི་ག་རེ་ཟེར་དགོས། ཚད་མ་གི་སྟོབས་ཀྱིས་གཞལ་བྱ་གྲུབ་ཀྱི་རེད་ཟེར་དེ་འདྲའི་ལབ་བསྡད་ཀྱི་འདུག་ཨ། དེ་ཚད་མ་དེ་ག་འདྲས་སེ་ཨ་ནི་གཞལ་བྱ་གྲུབ་ཀྱི་རེད། དེ་ཚད་མ་དེ་དང་པོ་དེ་ཨ་ནི་ག་རེ་དགོས། ད་དཔེར་ན་ནི་གཞལ་བྱ་འཇལ་བའི་དབང་དུ་བཏང་ན་ནི། དེ་དང་པོ་དེ་ཁོ་ཚད་མ་འདྲ་བ་གཞལ་བྱ་འཇལ་བའི་བློ་དེ་ཚད་མ་རེད་ཟེར་ནས་བློ་གང་གིས་ཤེས་ཀྱི་རེད་ཟེར་དྲི་བ་དྲིས་ཀྱི་རེད། བློ་དེ་རྗེས་སུ་ཨ་ནི་ཁོ་རང་ཁོ་རང་གིས་ཤེས་ཀྱི་རེད་ཟེར་ན་ད་འགྲིག་གི་མ་རེད། ཁོ་རང་ཁོ་རང་དེ་བདེན་པ་ཡིན་པ་དེ་ཁོ་རང་གི་དཔང་པོ་ཡོང་གི་མ་རེད། ད་བློ་གཞན་ཞིག་གི་ཐོག་ནས་ཨ་ནི་ལྟོས་ནས་ཁོ་ཚད་མ་ཡིན་པ་དང་ཁོ་བདེན་པ་ཡིན་པ་དང་ཧ་གོ་གི་རེད། དེ་འདྲ་ལབ་ན་དེ་ཡང་ཨ་ནི་བདེན་པ་ཡིན་པ་དང་ག་རེ་གི་ཧ་གོ་གི་རེད། དེ་ཡང་བདེན་པ་ཡིན་པ་ག་རེ་གི་ཧ་གོ་རེད་ཟེར་ནས། སྔ་མ་དེ་བདེན་པ་ཡིན་པ་ལ་བསྐལ་པའི་གི་བར་དུ་ཕྱི་མ་ཕྱི་མ་དེ་ཚོ་བདེན་པ་ཡིན་པ་སྒྲུབ་ན། མདོར་ན་སྔ་མ་དེ་བདེན་པ་ཡིན་པ་གྲུབ་པའི་དུས་ནམ་ཡང་མི་འདུག་ཟེར་ནས་ད་ག་རང་གི་ར་ག་རེ་ཟེར་དགོས། རྩོད་ཟློག་རང་འགྲེལ་ནང་དུ་ཟེར་ནས་བཀག་ཡོད་རེད། དེ་ལ་དང་པོ་འགྲུབ་མིན་ལ། བར་པ་མིན་ཞིང་ཐ་མའང་མིན། ཐུག་པ་མེད་པར་འགྱུར་བས་ན། དང་པོ་འགྲུབ་པར་མི་འགྱུར་རོ། དེ་འདི་དང་པོ་ག་རེ་གོ། ཡུལ་འཇལ་བའི་བློ་དེ་ཚད་མ་ཡིན་པ་དང་གཏན་ནས་གྲུབ་ཐུབ་མ་རེད། དེ་འདི་བསམ་པ། ཨ་ནི་ཚད་མ་ཟེར་དུ་མི་འདུག་ཟེར་ནས་རྩོད་ཟློག་གི་སྐབས་སུ་ཧ་ལས་པ་གསལ་བོ་བྱས་ནས་བཀག་ཡོད། འོ་དེ་སུ་རེད། དེ་ནང་བཞིན་དུ། ཆོས་གསར་ནང་ལོགས་ལ་འདི་ཇི་མ་ཇི་བཞིན་ཡོད་རེད། དཔལ་ལྡན་ཟླ་བ་གྲགས་པ་གི་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ཙམ་མ་ཚད་ད་དེའི་དགོངས་འགྲེལ་ནི་རྩ་བ་ཤེས་རབ་ཀྱི་དགོངས་འགྲེལ་ཆོས་གསར་ནང་ཧ་ཅང་གི་གསལ་ཁ་རེད་ད། འདི་ཚོ་ལ་ཅིག་ལྟ་ཡི་སྐབས་སུ་དངོས་གནས་ད་ཚད་མའི་ཐ་སྙད་ཚད་གྲུབ་འདི་ཚོ་ཟེར་ཡས་དེ་རྗེ་བདག་ཉིད་ཆེན་པོ་གི་ངོས་ནས་ཁས་ལེན་ཡས་དང་གདུལ་བྱ་ལ་ལྟོས་ནས་གསུང་གི་ཡོད་པ་དེ་100%་རེད་མ་གཏོགས། ནི། བོད་གངས་རིའི་ལྗོངས་ན་དངོས་གནས་འགྲན་ཟླ་དང་བྲལ་བ་རྗེ་བདག་ཉིད་ཆེན་པོ་ལྟ་བུ་ཅིག་གིས་འདི་ཚོ་མི་ཤེས་པ་ང་ཚོ་གི་དྲང་མོ་ཅིག་འདི་ཅིག་འགྲེལ་བཤད་རྒྱག་ཐུབ་ཀྱི་རེད་ཟེར་ན་ངོ་ཚ་དགོས་ཡ་འདྲ་བོ་ཅིག་རེད་བ། བྱས་ཙང་ག་རེ་རེད་ཟེར་ན་ཆོས་གསར་ནང་ལོགས་ལ། ཚུལ་འདི་བཞི་གསལ་ཏེ། འདིར་འགའ་ཞིག་དག་རྒོལ་བར་བྱེད་དེ། དངོས་པོ་རྣམས་སྐྱེ་བ་མེད་དོ་སྙམ་པའི་ངེས་པ་འདི་ཚད་མ་ལས་སྐྱེས་པ་ཞིག་གམ། འོན་ཏེ་ཚད་མ་མ་ཡིན་པ་ལས་སྐྱེས་པ་ཞིག་ཡིན་གྲང་ཟེར་ནས་དྲི་བ་གཉིས་དྲིས། དངོས་པོ་འདི་ཚོ་སྐྱེ་བ་ཡོད་རེད་ཟེར་ཏེ། སྐྱེ་བ་ཡོད་པའི་གི་ངེས་ཤེས་དེ་ཚད་མ་ཞིག་ལ་བརྟེན་ནས་སྐྱེ་གི་རེད་དེ། ཚད་མ་མ་ཡིན་པ་ཞིག་ལ་བརྟེན་ནས་སྐྱེ་གི་རེད། དྲི་བ་གཅིག་དྲིས། གལ་ཏེ་ཚད་མ་ཞིག་ལ་སྐྱེ་གི་ཡོད་པ་གི་ན། ཚད་མ་དག་ནི་དུ་ཞིག་མཚན་ཉིད་ནི་གང་། ཡུལ་དག་ནི་ཅི་ཞིག་ཅི་བདག་ལས་སྐྱེས་པ་ཞིག་གཞན་ནམ་ཟེར་ནས་ད་ཐུགས་སུ་བྱས་ནས་ཞིབ་འཇུག་བྱས། གཉིས་པ་དེ་ཚད་མ་མ་ཡིན་པ་ཞིག་ལས་སྐྱེས་པ་ཡིན་ན་དེ་ནི་མི་རིགས་ཏེ། གཞལ་བྱ་རྟོགས་པ་ནི་ཚད་མ་ལ་རག་ལས་པའི་ཕྱིར་ཏེ། རྟོགས་པར་མ་གྱུར་པའི་དོན་ནི་ཚད་མ་མེད་པར་རྟོགས་པར་མི་ནུས་སོ། རྩ་བ་ནས་ཡུལ་མ་རྟོགས་མཁན་ཞིག་ལ་ཚད་མ་ཞིག་གཏན་ནས་བཞག་ཐུབ་ཀྱི་མ་རེད། བྱས་ཙང་ཨ་ནི་ཚད་མ་མ་ཡིན་པ་ཞིག་ལ་བརྟེན་ནས་སྐྱེ་བ་ལ་སོགས་པ་ཡོད་པ་དེ་ངེས་ཤེས་སྐྱེ་གི་རེད་ཟེར་ན་འགྲིག་གི་མི་འདུག་ཟེར། དྲི་བ་མི་འདྲ་བ་གཉིས་དྲིས། དེ་ཡིན་དུས་ཙམ་པ་ལ་ད་ཁྱོད་སྐྱེ་བ་ཡོད་ཟེར་དུས་ཚད་མའི་གི་སྟོབས་ཀྱིས་ངེས་པ་དང་འབྲང་གི་རེད། དེ་འདྲ་ལབ་ན་ད་ཚད་མ་ཟེར་དུས་ད་ག་རུ་ཁྱོད་ཁས་ལེན་ཚར་འདུག་ཁྱེད་ད་ཚད་མ་མེད་ཟེར་དུས་ག་རེ་ལབ་གི་ཡོད་ཟེར་ནས་འོ་འདུག་སེ་བྱས་ནས་གསུངས་བསྡད་ཀྱི་འདུག་ད་དེ་ལ་ཨ་ནི་ག་རེ་ཟེར། ཟླ་བ་གྲགས་པ་གིས་དེའི་མཇུག་ཏུ་ལན་དེར་ག་རེ་གནང་གི་རེད་ཟེར་ན། ཅི་སྟེ། ཁྱོད་ལ་དངོས་པོ་ཐམས་ཅད་སྐྱེ་བ་མེད་དོ་སྙམ་པའི་ངེས་པ་འདི་མེད་ན་ནི། དེའི་ཚེ་རང་ཉིད་ཀྱིས་ཀྱང་མ་ངེས་པ་བཞིན་ཁོང་དུ་ཆུད་པར་བྱེད་པ་མི་སྲིད་པའི་ཕྱིར་བསྟན་བཅོས་རྩོམ་པ་དོན་མེད་པ་ཉིད་དུ་འགྱུར་ཏེ། རེད་བ། ད་དུང་ཁོང་གིས་འདི་ལབ་ཡོད་རེད་ད། དངོས་པོ་ཐམས་ཅད་སྐྱེ་བ་མེད་ཟེར་གི་ངེས་ཤེས་སྐྱེ་ཡ་དེ། རང་ཉིད་ཀྱི་རྒྱུད་ལ་ངེས་ཤེས་ཀྱིས་ཨ་ནི་སྐྱེ་བ་མེད་པར་འཛིན་པའི་ངེས་ཤེས་ཡང་དག་པ་ཞིག་དྲང་གི་མེད་ན་ནི། ཁྱོད་རང་གི་བསྟན་བཅོས་རྩོམ་པ་དོན་མེད་རེད་འགྲོ་གི་རེད། ག་རེ་བྱས་ཟེར་ན། ཅི་སྐྱེ་བ་མེད་ན། སྐྱེ་བ་མེད་པ་ཡིན་ན་འདྲ། སྐྱེ་བ་ཡོད་པ་ཡིན་ན་འདྲ། གང་ལ་ཡང་ཁྱོད་ངེས་ཤེས་འདྲེན་ཡ་མི་འདུག་བ། ག་རེ་ཟེར་ན་ཚད་མ་གཏན་ནས་མི་འདུག་བ། ཚད་མ་མེད་ན་དེ་ནི་འདྲེན་བྱེད་ཀྱི་ནི་ག་རེ་ཟེར་དགོས། དེ་དྲངས་པའི་གི་ངེས་ཤེས་ཟེར་ཡ་ད་ཡོད་མ་རེད། ཁྱེད་ཚོས་བསྟན་བཅོས་རྩོམ་པ་ལ་སོགས་པ་དང་ཨ་ནི་གཞན་བཀའ་རང་ལུགས་བཞག་ཟེར་འགྲོ། དེ་འདྲའི་དེ་ཚོ་དོན་མེད་པ་རེད་འགྲོ་གི་མ་རེད་པས་ཟེར་གི། ཟླ་བ་གྲགས་པ་གིས་དེ་ལ་ལན། ཅིའི་ཕྱིར་ཞེ་ན། མ་རེད་གོ། དེའི་ལན་དུ། གལ་ཏེ་ཁོ་བོ་ཅག་ལ་ངེས་པ་ཞེས་བྱ་བ། གལ་ཏེ་ཁོ་བོ་ཅག་ལ་ངེས་པ་ཞེས་བྱ་བ་འགའ་ཞིག་ཡོད་པར་འགྱུར་ན་ནི། དེ་ཚད་མ་ལས་སྐྱེས་པའོ། ཚད་མ་མ་ཡིན་པ་ལས་སྐྱེས་པ་ཞིག་ཏུ་འགྱུར་ན་ཡོད་པ་ནི་མ་ཡིན་ནོ། དངོས་གནས་དྲང་གནས་དབུ་མ་ཐལ་འགྱུར་བ་ཁོ་བོ་ཅག་དེ་ཚོ་ལ་ངེས་པ་ཟེར་དུས་དངོས་གནས་ངེས་ཤེས་ཟེར་དུས་ཡོད་པའི་དབང་དུ་བཏང་ན་བདེན་པ་རེད། ཁོ་འདྲེན་བྱེད་ཀྱི་རྒྱུ་ཚད་མ་ཞིག་ངེས་པར་དུ་ཡོད་དགོས་རེད། དེ་བདེན་པ་རེད་དེ། ཡིན་ན་ཡང་ཚད་མ་ཟེར་དུས་གཏན་ནས་ཡོད་མ་རེད། ག་རེ་ཟེར་ན་ཡོད་པ་ནི་མ་ཡིན་ནོ། ཅིའི་ཕྱིར་ཞེ་ན། འདིར་མ་ངེས་པ་ཡོད་ན་ནི་དེར་ལྟོས་ཤིག་དེ་ཡང་རྣོན་པོར་གྱུར་པའི་ངེས་པ་ཡང་ཡོད་པར་འགྱུར་བ་ཞིག་ན། གང་གི་ཚེ་རེ་ཞིག་ཁོ་བོ་ཅག་ལ་མ་ངེས་པ་ཉིད་ཡོད་པ་མ་ཡིན་པ་དེའི་ཚེ་ན་དེ་དང་འགལ་བའི་ངེས་པ་ཡོད་པ་ག་ལ་འགྱུར་ཏེ། འབྲེལ་བ་ཅན་གཞན་ལ་མ་ལྟོས་པའི་ཕྱིར་རོ། བོང་བུའི་རྭ་ཡིས་རིང་པོ་དང་ཐུང་ངུ་བཞིན་ནོ་ཞེས་གསུངས་ཤིང་། མ་ངེས་པའི་བློ་ཟེར་དུ་མེད་ན་ངེས་པའི་བློ་ཟེར་དུ་ཡོད་མ་རེད། ཁོ་ནི་ལྟོས་འཇོག་རེད། རེད་བ། དེ་ཡིན་དུས་ཙམ་པ་ལ་མ་ངེས་པ་ཟེར་དུ་མེད་ན་དེ་ཡི་གི་རྣོན་པོ་ངེས་པའི་བློ་ཟེར་དུ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ངེས་པ་དང་མ་ངེས་པ་གཉིས་ཀ་དེ་ནི་ཕན་ཚུན་དོན་ལ་བརྟེན་པའི་གྲུབ་པ་ནི་གྲུབ་པ་མིན་ཞེས་ནི་ཐམས་ཅད་མཁྱེན་གྱིས་གསུངས་ཨེ་རེད་གོ། དེ་འདྲའི་ཚིག་ཅིག་ཡོད་ར། དེ་ད་ག་རུ་དགོངས་པ་བཀྲལ་ཞིག་དེ་འདི་བོང་གི་དེ་ཚོ་གི་ར། བོང་བུའི་རྭ་ཡི་རིང་ཐུང་ནང་བཞིན་རེད་ཟེར་ནས། ཨོ་དཔལ་ལྡན་ཟླ་བ་གྲགས་པ་དུས་སུ་བྱས་ནས་ཚིག་གསལ་སྐབས་སུ་གསུངས་བསྡད་ཤག་དེ་མ་ཚད་ད་དུང་ཚིག་གསལ་སྐབས་སུ་ནི་ཚད་མིན་ཟེར་དེ་ཡོད་ན་ག་རེ། ཚད་མིན་གྱི་གྲངས་ག་ཚད་རེད། ཚད་མིན་མཚན་ཉིད་ཟེར་དེ་ག་འདྲ་རེད་ཟེར་ནས་དུས་སུ་བྱས་ནས་ཞིབ་ཆ་བྱས་ནས་ཧ་ལས་པ་ཚད་མ་ཟེར་དེ་མེད་པ་ཚིག་གསལ་སྐབས་སུ་ཧ་ཅང་གི་གསལ་ཁ་རེད་ཤག་དེ་དང་རྗེས་སུ་མཐུན་པ་དབུ་མ་འཇུག་པ་ནང་ལ་གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི་ཟེར་ནས། དེ་ནས་ག་རེ་ཟེར་དགོས། འཇིག་རྟེན་ཚད་མ་ཉིད་དུ་ཡིན་པ་དང་དེ་ཁོ་ན་ནི་མཐོང་བ་ཡིན་པའི་ཕྱིར་མ་རིག་པ་སྤངས་པ་ཡིན་པ་ཁས་བླང་བར་བྱར་དགོས་ན་ཟེར་སྐབས་སུ་ང་ཚོ་དེ་ཟེར་གི་རེད་བ། གལ་སྲིད་འཇིག་རྟེན་ཟེར་དེ་ཚད་མ་ཡིན་པ་ཁས་བླངས་ས་ཡི་ཤུགས་ལ་ད་དེ་ཁོ་ན་ནི་མཐོང་བའི་ཚད་མ་ཡིན་དགོས་རེད་ཟེར་ད་རེད་བ། དེ་བརྟག་པ་མཐའ་བཟུང་ག་རེ་བྱས་ནས་དེ་ཁོ་ན་ནི་མཐོང་བའི་ཚད་མ་ཡིན་སོང་ན་སོ་སོ་སྐྱེ་བོ་དེ་ཚོ་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་མ་རིག་པ་དེ་ཚོ་སྤངས་པ་ཁས་ལེན་གི་རེད། དེ་ལྟ་ན་ནི་ག་རེ་ཟེར་དགོས། ག་རེ་ཟེར་དགོས། ཐམས་ཅད་སངས་རྒྱས་སུ་ཐལ་བའི་ཐལ་བ་དེ་དོན་གྱིས་བབས་ཀྱི་རེད་ཟེར་ནས་རིགས་པ་བཏང་ཐུབ་ཀྱི་རིམ་པ་ཐུགས་སུ་ཆུད་ནས་གསུངས་ཡོད་རེད་བ། དེ་འདི་རེད་བ། གལ་ཏེ་འཇིག་རྟེན་ཚད་མ་ཉིད་དུ་ཁས་བླངས་པ་ཡིན་པ་དང་དེ་ནི་དེ་ཁོ་ན་ནི་མཐོང་བ་ཡིན་པའི་ཕྱིར་མ་རིག་པ་སྤངས་པ་ཡིན་པ་ཁས་བླང་བར་བྱར་དགོས་ན། གང་གི་ཕྱིར་བླུན་པོ་ནི་ཚད་མ་རིག་པ་ནི་མ་ཡིན་ནོ། འཇིག་རྟེན་ཚད་མར་ཁས་བླངས་ན་དེ་ཁོ་ན་ནི་མཐོང་བ་ཁས། ན་ཡང་མཐོང་བ་ཁས་བླང་དགོས། དེ་ལྟར་ན་མ་རིག་པ་སྤངས་པ་ཁས་བླང་དགོས་ཟེར་ནས། ད་དུས་སུ་བྱས་ནས་དཔལ་ལྡན་ཟླ་བ་གྲགས་པ་གི་དབུ་མ་འཇུག་པའི་སྐབས་སུ་དུས་སུ་བྱས་ནས་གསུངས་ཡོད་རེད། དེ་ནང་བཞིན་མིག་དང་རྣ་ན་ཡང་ཚད་མ་མིན་ཟེར་ཏེ་དུས་སུ་བྱས་ནས་ད་མདོ་བསྟན་འཛིན་རྒྱལ་པོའི་ལུང་དེ་ཚོ་མང་པོ་ཞིག་ཡོད་རེད་བ། ད་དེ་ཚོ་དེ་ཁོ་ན་ཉིད་ལ་ཚད་མ་མ་ཡིན་ཞེས་པའི་དོན་རེད་མ་གཏོགས་སྤྱིར་བཏང་ཚད་མ་མ་ཡིན་ཞེས་པའི་དོན་མ་རེད་ཟེར་དེ་འདྲས་ལབ་ཀྱི་འདུག་ད་དེ་ཡིན་ན་གོང་གི་རྩ་བ་ཤེས་རབ་ཨ་གར་གོ། རྩོད་ཟློག་གི་ཚིག་དང་དེ་ནང་བཞིན་དུ་ནི་ཚིག་གསལ་གྱི་འདི་གི་ཚིག་དང་འདི་ཚོ་ཚང་མ་དེ་ད་འགལ་འདུ་འདྲ་བོ་ཞིག་ཁས་བླང་དགོས་ཀྱི་འདུག་འགལ་འདུ་ཁས་བླང་དགོས་ཀྱི་འདུག་དེ་ནང་བཞིན་དུ་ད་ཚོ་དཔང་རྟགས་ཡག་ཤོས་ཤིག་ག་རེ་རེད་ཟེར་ན། དབུ་མ་རྩ་འཇུག་བཞི་གསུམ་དེ་རྒྱ་གར་འཕགས་པའི་ཡུལ་ནས་བོད་ཁ་བ་ཅན་ལ་གདན་འདྲེན་མཛད་མཁན་དེ་བ་ཚ་ལོ་ཙཱ་བ་ཡར་སེ། བ་ཚ་ལོ་ཙཱ་བ་རེད་ད། བ་ཚ་ལོ་ཙཱ་བ་མཛད་པའི་གི་དབུ་མ་རྩ་བ་ཤེས་རབ་ཀྱི་ཊཱི་ཀ་སྒྲོན་མ་གསལ་བྱེད་དེ་ནང་ལ་ག་རེ་ཡོད་རེད་ཟེར་ན་ནི། ཁ་ཅིག་ཐ་སྙད་པའི་ཚད་མས་གྲགས་ཚོད་དུ་འཇལ་བ་དང་དོན་དམ་པར་འཇལ་བ་གཉིས་ཡོད་ཟེར་ན་མི་འཐད་དེ། ད་བདག་ཉིད་རེད་ཤག་མི་འཐད་དེ། ཐ་སྙད་པའི་ཚད་མར་འདོད་པ་ཅིག་རྟོག་པའི་དོན་ལ་ཚད་མ་ཡིན་ཕན་ཆོད་ཚད་མ་གཞན་གྱིས་མི་གནོད་པས་དེ་ཡང་དག་ཏུ་འགྱུར་བས། ཐ་སྙད་པའི་ཚད་མ་ཞེས་པ་གཉིས་མེད་ཀྱི་ཚད་མ་གཅིག་གྲུབ་ཕན་ཆད་དེ་ཡི་དོན་བདེན་པར་འགྱུར་བས་ན་ཚད་མ་གང་ཡང་མེད་དེ་ཁས་མི་ལེན་ཏོ་གསུངས་ཤིང་། ད་ག་གཞུང་གལ་ཏེ་འཇིག་རྟེན་ཚད་མ་ཡིན་ན་དེ་ཁོ་ན་ཉིད་ལ་ཚད་མ་ཡིན་དགོས་རེད་ཟེར་ད་ནི་བ་ཚ་ཉི་མ་གྲགས་པ་གི་གཞུང་རྩ་ཤེས་ནི་ཊཱི་ཀ་སྒྲོན་མ་གསལ་བྱེད་ནི་ཧ་ཅང་གི་གསལ་ཁ་རེད། བྱས་ཙང་དེ་ཁོ་ན་ཉིད་ལ་ཚད་མ་ཡིན་ཕན་ཆད་དེ་ལ་གང་ཡང་གནོད་པ་མེད་མཁན་ཅིག་དགོས་རེད། དེ་ལྟར་དེ་འདྲའི་ཅིག་རྩ་བ་ནས་སྲིད་གི་མ་རེད། བྱས་ཙང་ཚད་མ་གང་ཡང་ཁས་མི་ལེན་ཏོ་རེད་བ། འདུག་སེ་བྱས་ནས་གསུངས་ཤིང་། ད་དུང་དེའི་ནང་ལོགས་དེའི་འོག་ཏུ་དེ་ལ་ག་རེ་ཟེར་ན་དྲི་བ་མི་འདྲ་བ་ལྔ་ཡི་སྒོ་ནས་ལན་བཏབ་ཡོད། དྲི་བ་མི་འདྲ་བ་ལྔ་ཡི་སྒོ་ནས་ལན་གནང་ཐོག་ཏུ་ག་རེ་རེད་ཟེར་ན་དེའི་ནང་ལོགས་ལ་གཉིས་པ་ཚད་མ་ལ་དྲི་བ་ལྔ་ཡི་ལན་བཏབ་པ་ལས་དང་པོ་ནི།